ལྕེ་ཡི་དབང་པོ་དང་། སྐྱེ་མཆེད་སྣ་ཚོགས་ཆོས་ཀྱི་མཆོག་རྣམས་སྦྱང་བར་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཤེས་ཤིང་། དེ་བས་རྒྱུ་རུ་གྱུར་པ་འདི་དག་ཤེས་གྱུར། དམ་པའི་བཤེས་གཉེན་ཞིག་ནི་དེ་བཞིན་གཤེགས། དེ་བས་རྒྱ་ཆེན་ཡོན་ཏན་རིན་ཆེན་བརྩེགས་པའི་གཏེར་གྱུར་པ། དེ་བཞིན་གཤེགས་པ་དེ་ལ་མཆོག་ཏུ་དད་ཅིང་གུས་པ་ཡིས། དེ་བས་ལྷག་པའི་ཉིན་མཚན་ཡོན་ཏན་ཅུང་ཟད་ཡང་མེད་པའི། དབང་པོ་བདག་ནི་ལེགས་པར་སྤྱོད་ལ་ཐུབ་པའི་གསུང་ཉིད་ཀྱིས། སྟོན་པའི་ཞལ་ནས་བྱུང་བ་འཆི་མེད་ལྷ་དང་ཀླུ་སོགས་རྒྱལ་བའི་གསུང་ལ་བཀྲ་ཤིས་ཀྱི། གཞུང་ལས་གསུངས་དང་ཆོས་ཀྱི་གང་ཞིག་འདི་ནི་ལུས་ཅན་ཀུན་གྱི་རྣ་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། རྒྱུད་ནི་རྣམ་བཞི་སངས་རྒྱས་གསུང་དང་སྤྱི་བོའི་ལྷ། འདི་རབ་ཏུ་མཉེས་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་དག་ནི་ཐམས་ཅད་ཀྱི། ཉོན་མོངས་མ་ལུས་ཐམས་ཅད་འཇོམས། ཉོན་མོངས་འཇོམས་མཛད་ཉོན་མོངས་ལ། བརྩེ་བཅས་ཁྱོད་ལ་ཕྱག་འཚལ་ལོ། ཡ་ད་དེ་ན། རྗེ་རིན་པོ་ཆེ་གི་ལམ་རིམ་བསྡུས་དོན་ནང་ལ་ཡ། སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན། ཐར་པ་དོན་གཉེར་ཇི་བཞིན་མི་སྐྱེ་ཞིང་། ཀུན་འབྱུང་འཁོར་བའི་འབྱུང་རིམ་མ་བསམ་ན། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། སྲིད་ལས་ངེས་འབྱུང་སྐྱོ་ཤས་བསྟེན་པ་དང་། འཁོར་བ་གང་གིས་བཅིངས་པ་ཤེས་པར་གཅེས། ཟེར་ནས། ཇི་སྐད་གསུངས་པ་ནང་བཞིན། ནང་པ་སངས་རྒྱས་པའི་ཆོས་ཟེར་ཡ་འདི། ཨ་ནི། ཆོས་མྱང་འདས་ཟེར་ཡ་དེ་བསྒྲུབ་བྱ་ལ་བཞག་ནས། དེ་སྒྲུབ་བྱེད་ཀྱི་ཐབས་གཅིག་ལ་ཡ། ཨ་ནི་སངས་རྒྱས་ཀྱི་ཆོས་ཟེར་གྱི་ཡོད་རེད། ཨ་ནི་ཅིག་ད་ལོག་ལྟ་གང་ཤེས་མ་གཏོགས་གཞན་མི་དགེ་བཅུ་སྤོང་འདྲ་པོ། ཨ་ནི་མུ་སྟེགས་པའི་གཞུང་ནང་ལ་ཡོད་པ་རེད། ཅེས་གང་ལྟར་མངོན་མཐོ་སྒྲུབ་ཡག་གི་ཐབས། ཨ་ནི་ག་སོགས་རུ་ཕ་གིའི་ཆོས་འདི་ལས་ཕྱི་རོལ་དུ་གྱུར་པའི་ཨ་ནི་ཆོས་ཚུལ་ནང་ལ་ཡོད་པ་བྱས། ད་ཐར་པ་སྒྲུབ་ཡག་ཟེར་མཁན་འདི་ཨ་ནི་ཁ་སང་ཞུས་པ་ནང་བཞིན་རེད། ཐར་པ་ཟེར་ཡག་འདི་ཨ་ནི་སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་གཅིག་ལ་བཞག་ནས་དེ་འདྲ་འདྲ་བའི་ད་ཐར་པ་སྒྲུབ་ཡག་ཟེར་མཁན་འདི་ཨ་ནི་སངས་རྒྱས་པའི་ཆོས་ཉག་གཅིག་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་དེ་འདྲ་འདྲ་བའི་ཨ་ནི་ཆོས་མྱང་འདས་དེ་སྒྲུབ་པ་ལ་ཡ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་བདེན་པ་བཞི་བྱས་ནས་ད་གསུངས་བཞག་ཡ། འོ་དེའི་ཐོག་ནས་ཨ་ནི་ད་སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན། སྲིད་པ་འཁོར་བའི་ཉེས་དམིགས་ཡག་པོ་ཅིག་བསམ་བློ་བཏང་ནས་དེ་འདྲའི་གི་བའི་སྲིད་པའི་ཉེས་དམིགས་མཐོང་བ་ཅིག་མ་བྱུང་ན་ཨ་ནི་སྲིད་པ་ལས་ཐར་འདོད་སྐྱེ་ཡག་ཁོ་རང་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན། ཐར་པ་དོན་གཉེར་ཇི་བཞིན་མི་སྐྱེ་ཞིང་ཞེས་ནས་གསུངས་པ་རེད། ད་འོ་ན་ཨ་ནི་སྲིད་པའི་ཨ་ནི་ཉེས་པ་ག་འདྲ་ག་འདྲ་བསམ་བཏང་དགོས་རེད་གསུངས་ན། ཨ་ནི་ཐོག་མར་ད་ག་ཤོག་རེད་པའི་གི་སྡུག་བསྔལ་དྲུག་བསམ་པ་དང་སྡུག་བསྔལ་བརྒྱད་བསམ་པ་དང་ད་དེ་འདྲ་མང་པོ་ཅིག་ཡོད་རེད། ད་མདོར་ན་ང་རང་ཚོ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ད་གཙོ་བོ་དཔེར་ན་ང་རང་ཚོའི་མིའི་སྐྱེ་བ་ལ་ཆ་བཞག་ན། ཨ་ནི་སྐྱེ་བའི་སྡུག་བསྔལ། ཨ་ནི་རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། སྐྱེ་རྒ་ན་འཆིའི་སྡུག་བསྔལ་ད་བཞི་བྱས། གང་ལྟར་ཨ་ནི་སྐྱེས་ཙམ་ཉིད་ནས་ཨ་ནི་སྐྱེ་བ་ཉོན་མོངས་ཀྱི་གནས་སུ་གྱུར་པའི་སྡུག་བསྔལ། སྐྱེ་བ་གནས་ངན་ལེན་རྗེས་སུ་འབྲེལ་བའི་སྡུག་བསྔལ་བ་ཟེར་ནས་ད་གསུངས་བསྡད་ཡ་དེ་གིས་ད་ང་ཚོའི་སྐྱེ་བ་དེ་ག་འདྲ་ཡིན་པ་དེ་དེས་ད་ཤེས་ཡག་ཞིག་འདུག་ག། སྐྱེ་བ་ཉོན་མོངས་དང་འབྲེལ་བསྡད་མཁན་ཅིག་གིས་ཐོག་མར་ཨ་ནི་སྐྱེ་བ་ལེན་ཡག་ཁོ་རའི་འཕྲལ་དུ་ཨ་ནི་བཅུ་པ་སྲིད་པ་འགྲུབ་ཡག་ལ་སྲེད་ལེན་གྱི་གསོས་བཏབ་ནས་ཨ་ནི་བཅུ་པ་སྲིད་པ་འགྲུབ་ཀྱི་ཡོད་རེད། དེས་ཨ་ནི་སྐྱེ་བ་ལེན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཆགས་པ་འདོད་ཆགས་དེ་ད་སྲིད་པ་འཁོར་བ་ལ་འཆིང་ཡག་གི་རྒྱུ་ཡི་གཙོ་བོ་ཅིག་ཆགས་ཀྱི་ཡོད་པ་རེད། ད་དེ་ཡང་ཨ་ནི་ཆགས་པའི་ཡུལ་ལ་བདེན་པར་འཛིན་པའི་ཐོག་ནས་ཨ་ནི་ཁོ་ཆགས་པ་སྐྱེ་བསྡད་ཡག་ཆགས་ཀྱི་ཡོད་རེད་ལ། གང་ལྟར་རྟེན་འབྲེལ་ཡན་ལག་12་གསུངས་པའི་ཁ་ཐུག་ལ་ཡང་ཐོག་མའི་མ་རིག་པ་ཟེར་ཡག་དེ་གིས་ཨ་ནི་འདུ་བྱེད་ཀྱི་ལས་བསགས་ནས། སྲེད་ལེན་གྱི་གསོས་བཏབ་སའི་ལས་ཅིག་ལས་ཀྱི་བག་ཆགས་སམ་ལས་ཞིག་པའི་ཞིག་པའི་རྒྱུན་ཅིག་ཨ་ནི་སེམས་གཏིང་ལ་ཡོད་བསྡད་པ་དེ་ལ་སྲེད་ལེན་གྱི་གསོས་བཏབ་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་རྩ་བ་ཡར་གཏུགས་ཡོང་དུས་ཙང་ནས་མ་རིག་པ་ལ་ཐུག་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས། བོད་ཀྱི་སྐྱེ་བ་འགྲུབ་ཡ་དེ་ཉོན་མོངས་ཀྱི་དབང་གིས་ད་འགྲུབ་བསྡད་ཀྱི་ཡོད་རེད་ལ། ཉོན་མོངས་པའི་དབང་གིས་འགྲུབ་བསྡད་པའི་སྐྱེ་བ་གང་ལྟར་ཟག་བཅས་ཀྱི་ ཉེར་ལེན་གྱི་ཕུང་པོ་དེ་འདྲ་ཞིག་ལ་ཉིང་མཚམས་སྦྱར་ནས་དེ་འདྲ་ཞིག་བླངས་ཕྱིན་ཆད་ལ་ཡ། ཨེ་ནི་ཁོ་གང་ལྟར་ཡིན་ནི་ཁོ་གནས་ངན་ལེན་རྗེས་སུ་འབྲེལ་བ་ཡིན་དུས་ཙང་ནས་ཨེ་ནི། སྔ་མའི་ལས་ཉོན་གྱིས་འཕངས། ད་ལྟ་ཡང་ལས་ཉོན་སྐྱེ་ཡག་ལ་གྲོགས་བྱེད་མཁན། ཁོ་གནས་ངན་ལེན་རྗེས་སུ་འབྲེལ་བའི་སྟོབས་ཀྱིས་དེ་འདྲ་ཞིག་གི་ཐོག་ནས་ཨེ་ནི་ད་ག་ཤོག་རེད། བོད་ཀྱི་གང་ལྟར་ཉོན་མོངས་སྐྱེ་ཡག་གི་ཁོ་ར་བོད་ཀྱི་རྐྱེན་དུ་འགྲོ་མཁན་འདྲ་བོ་རྟེན་བྱེད་ཡག་འདྲ་བོ་དེ་འདྲ་ཅིག་གི་ད་ལུས་རྟེན་ཅིག་ཡིན་པ་རེད། ས་དེ་འདྲ་ཡིན་དུས་རྩ་བ་ཉོན་མོངས་ཨེ་ནི་སྤང་ཐུབ་པ་ཞིག་མ་བྱུང་ན། ཉོན་མོངས་དེའི་གཞན་དབང་དུ་གྱུར་པའི་ཨེ་ནི་ཕྱི་དང་ནང་གི་ཆོས་ག་འདྲ་ཞིག་ཡིན་པ་ཡིན་ན་ཡང་གང་ལྟར་ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུངས་པ་ཡིན་དུས་ཙང་ནས་སྡུག་བསྔལ་སྟེར་ཡག་ཅིག་ད་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམ་ན། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས་གསུངས་པ་ནང་བཞིན་གྱི་ད་སྲིད་པ་འཁོར་བ་ཟེར་ཡག་གི་ཉེ་བར་ལེན་པའི་ཕུང་པོ་འདི་འགྲུབ་ཡག་གི་རྒྱུ་ག་འདྲ་ག་འདྲ་ཡིན་པ་དེའི་དེ་ཨ་ནི་དཔྱིས་ཕྱིན་པ་ཅིག་ད་ཕར་ཤེས་པ་བྱས་ནས། ད་སྡུག་བསྔལ་གྱི་རྟེན་དུ་གྱུར་པའི་ཕུང་པོ་འདི་འདྲ་ཅིག་ད་སྐྱེ་བ་འདི་འདྲ་ཅིག་ད་ག་སོགས་རེད་པ་གི་བླང་མི་དགོས་པ་ཅིག་ཡོང་ཡག་ལ་ཡ། དེ་ཡི་རྒྱུ་དེ་ཨ་ནི་རྩད་བཅད་ནས་དེ་རྒྱུ་དེ་ཨ་ནི་ག་སོགས་རེད་པ་གི་འགལ་ཟླའི་གཉེན་པོའི་སྟོབས་སྐྱེས་པའི་ཐོག་ནས་ཨ་ནི་ག་ད་འཁོར་བ་ལས་ཐར་བ་བྱེད་དགོས་ཀྱི་ཡོད་པ་རེད། ཀུན་འབྱུང་འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། སྲིད་ལས་ངེས་འབྱུང་སྐྱོ་ཤས་བསྟེན་པ་དང་། འཁོར་བ་གང་གིས་བཅིངས་པ་ཤེས་པར་གཅེས། ཟེར་ནས་ད་ཇི་སྐད་གསུངས་པ་ནང་བཞིན་གྱི་ད་འོ་གང་ལྟར་ཨ་ནི་ང་རང་ཚོ་ད་ལྟ་ཐོབ་བསྡད་པའི་ལུས་དེ་ཁ་སང་གོང་དུ་བཤད་པ་ནང་བཞིན་གྱི་དལ་འབྱོར་གྱི་ལུས་རྟེན་གཅིག་ཆགས་བསྡད་ཀྱི་ཡོད་རེད། དངོས་གནས་རང་སྲིད་པ་འཁོར་བའི་སྐྱེ་གནས་ཀྱི་ནང་ནས་སྐྱེ་གནས་སམ་ཅིག་ལུས་རྟེན་གྱི་ནང་ནས་ད་མངོན་མཐོའི་ལུས་རྟེན། དེའི་ནང་ནས་ཀྱང་དལ་བ་དང་འབྱོར་པའི་ཁྱད་ཆོས་ཚང་བསྡད་པའི་ལུས་རྟེན་ཅིག་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་དེ་གི་དེ་ཁོ་ཆོས་སྒྲུབ་པ་ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་དང་གལ་ཆེན་པོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཁོ་ལྡན་པ་ཅིག་ཡིན་དུས་ཙང་ནས་ཁོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་ནའི་ལུས་རྟེན་དེ་ཁོ་ར་རང་བཞིན་ལ་ཕར་ཡག་པོ་བསམ་བློ་བཏང་པ་ཡིན་ན་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱི་རྟེན་བྱེད་མཁན་གྱི་ལུས་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་རྩ་བ་དེ་མ་རིག་པའི་དབང་གིས་མ་རིག་པས་འཕེན་བཞག་པའི་ལུས་ཅིག་ད་ཆགས་བསྡད་ཀྱི་ཡོད་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་འདྲ་བོའི་འཕྲལ་དུ་མངོན་མཐོ་ལྷ་མིའི་ལུས་རྟེན་བཟང་པོ་ཞིག་ཐོབ་པ་ཡིན་ན་ཡང་ད་འདི་མཐར་རྒུད་པས་བསྡུས་འགྲོ་ཡ་ཅིག་ད་གང་ལྟར་རྟེན་དེ་ཉོན་མོངས་པ་དང་གནས་ངན་ལེན་རྗེས་སུ་འབྲེལ་ནས་ཡོད་པ་ཡིན་དུས་ཙང་ནས་གང་ལྟར་ཡིན་ནི། དེ་ཡིན་ནི་ཕུགས་བཙན་པོ་ཅིག་དང་བཟང་པོ་ཅིག་ད་མེད་པ་དེ་ཤེས་དགོས་པ་ཡིན་པ་རེད། འོ་ད་དེ་ཤེས་པར་བྱས་ནས་ཨ་ནི་ད་དེ་ལས་གྲོལ་བའི་ད་ཐར་པ་སྒྲུབ་འདོད་ཀྱི་བློ་ཨ་ནི་རིམ་གྱིས་ཕར་སྦྱངས་ནས། མདོར་ན་སྲིད་པའི་ཕུན་ཚོགས་ཅི་འདྲ་ཞིག་མཐོང་པ་ཡིན་ན་ཡང་ད་དེ་ཐམས་ཅད་ལོ་ཨ་ནི་ཕྱོགས་གཅིག་ནས་མི་རྟག་པ་མི་བརྟན་པ་ཨ་ནི་སྡུག་བསྔལ་བའི་རང་བཞིན། འོ་དེ་འདྲ་ཡིན་པ་ཅིག་ཕར་ད་མཐོང་བ་ཅིག་དགོས་ཀྱི་འདུག་ག། ད་སྡུག་བསྔལ་གྱི་སྡུག་བསྔལ་གསུང་དུས་ཙང་ནས་ང་རང་ཚོ་ནམ་རྒྱུན་མགོ་ན་བ་ལ་སོགས་པ་དེ་འདྲ་འདྲ་བའི་ད་ཡོངས་གྲགས་ཀྱི་བརྩིས་བསྡད་ཡག་གི་སྡུག་བསྔལ་ག་ཚོད་གོང་དུ་ཞུས་ཟིན་པ་རེད། འོ་དེ་ཚོའི་གྲས་ཡིན་པ་རེད། འགྱུར་བའི་སྡུག་བསྔལ་ཟེར་ཡག་དེ་ང་རང་ཚོའི་དོན་དུ་གཉེར་བྱའི་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ཞིབ་ཏུ་བསམ་བློ་བཏང་ན་སྡུག་བསྔལ་བའི་རང་བཞིན་ཡིན་པ་རེད། འོ་དེ་གཉིས་ཀའི་རྟེན་རུ་བྱེད་མཁན་གྱི་ཉེ་བར་ལེན་པའི་ཕུང་པོ་འདི་ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་བྱས་ནས་ད་གང་ལྟར་སྡུག་བསྔལ་ཐམས་ཅད་ཀྱི་ཕའི་རྟེན་རུ་གཞི་རུ་བྱེད་མཁན་དེ་ཆགས་བསྡད་ཀྱི་ཡོད་རེད། ད་འདི་གང་གི་དབང་གིས་བྱུང་བ་རེད་ལབ་ན། རྒྱུའི་དབང་གིས་བྱུང་བ་རེད། རྒྱུ་ཉོན་མོངས་ཀྱིས་གྲུབ་པ་ཡིན་དུས་ཙང་ནས་ཁོས་ཨ་ནི་གང་ལྟར་སྡུག་བསྔལ་བའི་རང་བཞིན་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས། རེད་བ། ད་དེ་འདྲ་ཡིན་དུས་རྩ་བ་ཨ་ནི་ཉོན་མོངས་ཟེར་ཡ་དེ་གིས་སྐྱེས་བཞག་པ་ཞིག་ཡིན་ན་ཨ་ནི་ད་གང་ལྟར་ག་དུས་ཡིན་ནའི་ཕ་གི་མི་བདེ་བ་ཡོང་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། ཉོན་མོངས་ཁོ་རང་སྐྱེས་པའི་ཁ་ཐུག་ལ་མི་བདེ་བ་ཆགས་བསྡད་མཁན། ག་ཚོད་ད་གོང་ལ་ཕྱིན་པ་ནང་བཞིན་རེད། མི་བདེ་བ་ཆགས་བསྡད་མཁན། རང་ཕུང་གཞན་ཕུང་། འཕྲལ་དུ་མི་བདེ་བ་ཕུགས་ལ་གནོད་པ། དེ་འདྲ་འདྲ་པོ་ཅིག་གི་བློ་དེའི་དབང་གིས་ལས་བསགས་བཞག་པ་ཞིག་ཡིན་ཕྱིན་ཆད་ལ་ཡང་དེའི་འབྲས་བུ་དེ་སྡུག་བསྔལ་ཅིག་མ་གཏོགས་ཡོང་ཡ་མེད་བསྡད་པ་དེ་ཡིན་པ་རེད། ས་དེ་འདྲ་ཡིན་དུས་ཉོན་མོངས་ཟེར་ཡ་དེ་རྒྱུ་དང་འབྲས་བུ་གང་གི་ངོས་ནས་བསམ་བློ་བཏང་པ་ཡིན་ན་ཡང་ཁོ་བཀྲ་མི་ཤིས་པ་ཅིག་དང་སྡུག་བསྔལ་སྟེར་ཡ་ཞིག་ད་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཁ་སང་ཁ་ཉིན་གཞུང་གི་ནང་ནས་གསུངས་པ་ནང་བཞིན་རེད། ཉོན་མོངས་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ད་རང་གཞན་ཕུང་བར་བྱེད་མཁན་གྱི་དགྲ་ངོ་མ་དེ་དེ་ཡིན་པ་རེད། ད་དེ་ལ་ཨ་ནི་སེམས་ཀྱི་གཏིང་ནས་ད་དགྲར་མཐོང་བ་ཅིག་དང་དེ་ལས་རྒྱལ་བའི་བློ་ཅིག་ད་ང་ཚོ་སྐྱེ་དགོས་ཀྱི་ཡོད་རེད། ད་ཉོན་མོངས་སྤོང་ཐུབ་ཡ་ཡོད་རེད་ཡོད་མ་རེད་ཟེར་ལབ་པ་ཡིན་ན་ཁ་སང་ནས་ཞུས་པ་རེད་ལ། ད་གཤམ་ལ་ཐོན་ཡོང་གི་རེད། ད་ཉོན་མོངས་ཟེར་ཡ་འདི་ཁོ་རང་དངོས་པོ་ལ་ཕྱིན་ཅི་ལོག་ཏུ་ཞུགས་བསྡད་མཁན་གྱི་བློ་གཅིག་ཡིན་པ་ཡིན་དུས་ཙང་ནས། ད་དེ་སྤོང་ཐུབ་ཡ་ཅིག་ཡིན་པ་རེད། ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བའི་ཆ་ནས་ཀྱང་ཁོ་སྤོང་ཡག་གི་ག་ཞུ་དགོས་རེད། བོད་སྐད་ཆ་རྐྱེན་རུ་ཡོད་བསྡད་པ་ཞིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ད་ཉོན་མོངས་ཟེར་ཡག་དེ་ང་རང་ཚོས་ད་ཅིག་ག་ཟེར་དགོས་རེད་པས། ཉམས་མྱོང་གི་ཐོག་ནས་འདུག་བལྟས་པ་ཡིན་ན་ཉོན་མོངས་ཆུང་དུ་འགྲོ་རྒྱུ་ཡོད་པ་ད་ཕལ་ཆེར་ང་ཚོ་མཐོང་ཡག་དེ་རེད། ཡིན་ནའི་ད་ཉོན་མོངས་སྤོང་ཐུབ་ཡག་ཡོད་དམ་མེད་ཟེར་མཁན་དེ་བསམ་བློ་མང་པོ་བཏང་དགོས་ཡག་ཅིག་རེད། བསམ་བློ་མང་པོ་བཏང་པ་ཡིན་ན་ཉོན་མོངས་སྤོང་ཐབས་ཅིག་ཡོད་པ་དང་། ཉོན་མོངས་ཟེར་ཡག་ཁོ་རའི་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་དང་། དེའི་ལྡོག་ཕྱོགས་ཀྱི་གཉེན་པོ་སྟོབས་ལྡན་ཡོད་པ་དང་། ཨེ་ནི། སེམས་ལ་ཕྲ་རགས་མང་པོ་ཅིག་ཡོད་པའི་ནང་ནས། ཨེ་ནི་སྔགས་བླ་མེད་ཀྱི་སྐབས་ནས་གསུངས་བཞག་ཡག་གི་ད་གང་ལྟར་སེམས་ཕྲ་མོའི་སྒང་ནས་བསམ་བློ་བཏང་པ་ཡིན་ན་དེ་ག་དུས་ཡིན་ནའི་ལུང་མ་བསྟན་བྱས་སྤྱིར་བཏང་བྱས་པ་ཡིན་ན་ལུང་མ་བསྟན་བྱས་འགྲོ་གི་ཡོད་རེད། གང་ལྟར་རྣལ་འབྱོར་གྱི་སྟོབས་ཀྱིས་སེམས་ཕྲ་མོ་དེ་དགེ་བ་ལ་འགྱུར་ཡག་ཅིག་ཡོང་གི་ཡོད་རེད། དེ་ཉོན་མོངས་ཅན་དུ་སྐྱེ་ཡག་ནམ་ཡང་མེད་པ་རེད། ག་རེ་ཟེར་ན་ཁོ་འཁྲུལ་པའི་བློ་ཞིག་ཡིན་པ་ཡིན་དུས་ཙང་ནས་ཉོན་མོངས་ཀྱི་བློ་ག་འདྲ་ཅིག་ཡིན་པ་ཡིན་ནའི་ཁོ་ཕྱིན་ཅི་ལོག་གི་བློ་ཅིག་ཡིན་པ་ཡིན་དུས་ཙང་ནས་ཁོ་རྟོག་པའི་རང་བཞིན་ཅིག་ཡིན་པ་ཡིན་དུས་ཙང་ནས་ཕལ་ཆེར་ཨེ་ནི་རྟོག་པ་དེ་དེ་འགག་བྱས། ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་སྐྱེ་ཡོང་དུས་ཙང་ནས་དེ་ལ་ཉོན་མོངས་ཀྱི་ལས་ཡག་ཅིག་ཕལ་ཆེར་མེད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཁོ་དེའི་ཆ་ནས་བསམ་བློ་བཏང་པ་ཡིན་ན་སེམས་རང་བཞིན་གྱིས་འོད་གསལ་བ་ཟེར་ཡག་དེ་ད་དགོངས་པ་གཙོ་བོར་བཞེས་ས་དེ་འདྲ་ཞིག་ཡིན་པ་མེད་འགྲོ། ས་དེ་འདྲ་ཡིན་པ་ཡིན་དུས་ད་འོ་གང་ལྟར། གཉེན་པོའི་ཕྱོགས་དེ་སྟོབས་ཆེ་ཡོད་བསྡད་པ་ཅིག་དང་སེམས་ཀྱི་རང་བཞིན་ཕྲ་མོའི་སྒང་སླེབས་ཡོང་དུས་ཙང་ནས་ཁོ་ག་དུས་ཡིན་ནའི་ད་ལུང་མ་བསྟན་ཅིག་ཁོ་དགེ་བ་ལ་འགྱུར་ཐུབ་ཡ་ཡོད་བསྡད་པ། ཁོ་ཡིན་ནའི་ཉོན་མོངས་ཅན་གྱི་སེམས་ལ་ཡ་ནམ་ཡང་འགྲོ་ཡ་མེད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་བའི་སྒོ་ནས་ད་གང་ལྟར་ཉོན་མོངས་སྤོང་ཐུབ་ཡ་ཅིག་ད་བསམ་བློ་ཡག་པོ་བཏང་ན་ཕལ་ཆེར་ད་ཚོད་ཐིག་ཡ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་བ་དེ་འདྲ་འདྲ་བའི་ཉོན་མོངས་ཟེར་ཡ་ཅིག་སྤོང་རྒྱུ་ཅིག་ཡོད་ན་ད་དེ་སྤང་ཡ་ལ་ད་ག་ཞུ་དགོས་རེད། འབད་རྩོལ་བྱེད་ཡ་ད་ཤིན་ཏུ་འོས་པ་རེད། རྒྱུ་མཚན་ལྡན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཉོན་མོངས་པའི་དགྲ་ལས་རྒྱལ་བའི་ཐར་པ་ཅིག་ཐོབ་པར་བྱ་གི་ཡིན་བསམ་པའི་ད་བློ་སྦྱང་ཡ་ད་འདི་ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་གཞི་མ་འདྲ་པོ་དེ་རེད་ཤག་ད་དེ་འདྲ་དེ་གིས་རང་གི་ཨ་ནི་ག་ཞུ་དགོས་རེད། དགྲ་བཅོམ་པའི་གོ་འཕང་རང་ཉིད་ཀྱིས་ད་ཉོན་མོངས་སྤངས་པའི་དགྲ་བཅོམ་པའི་གོ་འཕང་ཐོབ་ཡ་ལ་བསམ་པ་འདི་འདྲ་ཅིག་མེད་ཐབས་མེད་པ་ཡིན་པ་རེད། ད་ག་ནང་བཞིན་གྱི་ཨ་ནི་རྣམ་མཁྱེན་སྒྲུབ་ཡག་གི་ཨ་ནི་ད་གཞི་སྒོ་གཉིས་པ་མེད་པའི་ཚུལ་རོ། ད་གང་ལྟར་རྣམ་མཁྱེན་སྒྲུབ་པའི་སྒོ་གཉིས་པ་མེད་བསྡད་པ་དེ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ད་དེ་ཡིན་པ་རེད། དེ་འདྲ་འདྲ་བའི་བྱང་ཆུབ་ཀྱི་སེམས་ཨ་ནི་སྐྱེ་ཡག་ལ་རྩ་བ་རུ་དེ་སྙིང་རྗེ་ཆེན་པོ་ཡིན་པ་རེད། སྙིང་རྗེ་ཆེན་པོ་ཟེར་དེ་ཡང་དེ་ཡོང་བ་ལ་ཡང་ངེས་འབྱུང་གི་བསམ་པ་དེ་འདྲ་ཞིག་མེད་ན་ཡོང་ཐབས་མེད་བསྡད་པ་གསལ་པོ་རེད། དེ་ཡང་ག་འདྲ་རེད་ཟེར་ལབ་ན། ད་ཨ་ནི་སྙིང་རྗེ་ཆེན་པོ་ཟེར་དེ་ཡང་དེ་ཨ་ནི་ཡོང་བ་ལ་ཡང་། འོ་ད་སྔོན་ལ་བྱང་ཆུབ་ཀྱི་སེམས་ཟེར་དེ་ཡང་དེ་ཡོང་བ་ལ་ཡང་ཨ་ནི་འདུན་པ་གཉིས་ལྡན་ཟེར་ལབ་པ་རེད། གཞན་བདེ་དོན་གཉེར་གྱི་འདུན་པ་གཅིག་དང་ཨ་ནི་བྱང་ཆུབ་དོན་གཉེར་གྱི་འདུན་པ་གཅིག་བྱས་ནས་འདུན་པ་གཉིས་ཡོང་གི་འདུག་བ། ད་གཞན་བདེ་དོན་གཉེར་གྱི་འདུན་པ་ཟེར་ཡ་དེ་ཡག་པོ་ཞིག་ཡོང་བ་ལ་ཡ། ཨ་ནི་སྙིང་རྗེའི་བློ་དེ་གིས་ད་འདི་དྲངས་ཡོང་གི་ཡོད་རེད། དེ་འདྲ་འདྲ་བའི་སྙིང་རྗེའི་བློ་དེ་ཡོང་བ་ལ་ཡ། ཕལ་ཆེར་ག་ཞུ་དགོས་རེད། གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་གཅེས་ཤིང་ཕངས་པའི་བློ་སྐྱེ་ཡག་ཅིག་དང་། དེ་ཉིད་སྡུག་བསྔལ་གྱིས་མནར་ཡག་གི་སྡུག་བསྔལ་དེ་ངོ་ཤེས་པ་ཅིག་གཉིས་དགོས་འདུག་བ། སྙིང་རྗེ་ཟེར་ཡག་དེ་དམིགས་པ་སེམས་ཅན་ལ་དམིགས་ནས་རྣམ་པ་སྡུག་བསྔལ་ལས་ད་བྲལ་བར་ཤོག་བསམ་པ་ཙམ་མ་ཡིན་པར་བྲལ་བར་བྱ་བསམ་པའི་ལྷག་བསམ་འདྲེན་ནུས་ཀྱི་སྙིང་རྗེ་ཆགས་ཡོང་བ་ཡིན་དུས་ཙང་ནས་དེའི་ཡོང་བ་ལ་ཡ་ཁག་གཉིས་འདུག་བ། གཅེས་ཤིང་ཕངས་པའི་བློ་སྐྱེ་ཡག་སེམས་ཅན་ལ། ད་དམིགས་པ་སེམས་ཅན་ལ་དམིགས་ཟེར་དེ་ཡག་གི་ཨ་ནི་ག་ས། དེ་འདྲ་འདྲ་བོ་ཨ་ནི་སེམས་ཅན་དེ་དེ་གཅེས་ཤིང་ཕངས་པའི་བློ། སེམས་ཅན་དེ་དེ་ཡིད་དུ་འོང་བ་ལ་ཤར་ནས་དེ་ལ་གཅེས་ཤིང་ཕངས་པའི་བློ་སྐྱེ་ཡག་གཅིག་དེ་ནས་སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་དེ་ངོ་ཆ་འཕྲོད་པ་གཅིག་དེ་འདྲ་ཡིན་དུས་ཙང་ནས་ངེས་འབྱུང་གི་བསམ་པ་མེད་ན། ང་རང་ཚོའི་སྙིང་རྗེ་དེ། སྡུག་བསྔལ་གྱི་སྡུག་བསྔལ་གྱིས་མནར་བསྡད་པ་ཅིག་ལ་ཡང་སྙིང་རྗེ་སྐྱེ་ཡ་མ་གཏོགས། འདུ་བྱེད་ཀྱི་སྡུག་བསྔལ་མནར་བསྡད་པ་དང་། ཟག་བཅས་ཀྱི་ཚོར་བ་བདེ་བའི་འགྱུར་བའི་སྡུག་བསྔལ་གྱིས་མནར་བསྡད་པ་ལ་ཡང་། སྐབས་རེ་ང་ཚོ་སྙིང་རྗེ་སྐྱེ་རྒྱུའི་ཚབ་ལ་ཡང་ཕྲག་དོག་སྐྱེ་ཡག་བཟོ་འདྲ། ཡིད་སྨོན་སྐྱེ་ཡག་བཟོ་འདྲ་ཡོང་བསྡད་ཀྱི་འདུག་ག་ཁོ་སྡུག་བསྔལ་ངོ་མ་ཤེས་པའི་རྟགས་རེད་བ། དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་ངོ་འཕྲོད་པ་ཅིག་དགོས་ཀྱི་ཡོད་རེད། སྡུག་བསྔལ་ངོ་འཕྲོད་པ་ཅིག་བསམ་བློ་གཏོང་ཡག་དེ་རང་སྟེང་ལ་བསམ་བློ་བཏང་ན། ངས་སླ་བ་དང་། བོད་ཀྱི་ཡིད་དུ་འགྱུར་བ་དེ་ཡང་ཤུགས་ཆེ་ཡོད་རེད། དེ་འདྲ་ཡིན་དུས་ངེས་འབྱུང་བསམ་པ་གཅིག་དགོས་འདུག་བ། ད་ད་ག་ནང་བཞིན་གྱི་བྱང་ཆུབ་དོན་གཉེར་གྱི་བློ་གཅིག་ཡོང་བ་ལ་ཡང་བྱང་ཆུབ་ཟེར་ཡག་ཅིག་སྤྱིར་ཤེས་བྱ་ལ་ཡོད་པ། ཡང་སྒོས་ཡིན་ནི་རང་གི་རྒྱུད་སྟེང་ལ་འགྲུབ་རུང་ཡིན་པ་ཅིག་བསམ་དགོས་འདུག་བ། དེ་ཡོང་བ་ལ་ཡང་ངེས་འབྱུང་གི་བསམ་པའི་སྟེང་ནས་རང་སྟེང་ལ་ཡང་ ཨ་ནི་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ཐོབ་རུང་ཡིན་པ་ཅིག་གི་སེམས་ལ་ཡང་ངེས་པ་ཅིག་མ་རྙེད་ན། ཉོན་མོངས་དེ་བཞག་བཞག་པའི་བག་ཆགས་དང་བཅས་པ་ཡོངས་སུ་སྦྱང་བའི་ཨ་ནི་བྱང་ཆུབ་ཆེན་པོ་ཟེར་ཡ་ཅིག་བློ་ལ་ཤར་ཡ་ཡོང་གི་མ་རེད། དེ་མེད་ན་ཆེད་དུ་བྱ་བ་གཞན་དོན་དུ་འདི་དོན་དུ་གཉེར་བའི་བློ་དེ་ཡོང་ཡ་ཡོང་བ་མི་འདུག་བ། ད་ག་འོལ་སྤྱི་ཙམ་ཨ་ལེ་འོལ་ལེ་ཅིག་ད་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་བསྡད་ཡ་ཅིག་རེད་མ་གཏོགས། སེམས་ཀྱི་གཏིང་ནས་བྱང་ཆུབ་ངོ་འཕྲོད་ནས་དེ་ཐོབ་དགོས་ཀྱི་བསམ་པའི་བློ་སྐྱེ་ཡ་དེ་ཁག་པོ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་བྱང་ཆུབ་དོན་གཉེར་གྱི་བློ་དང་གཞན་དོན་དོན་གཉེར་གྱི་བློ་དེ་གཉིས་ཀ་ལོག་གི་རྩ་བ་རུ་དེ་སྙིང་རྗེ་དང་ངེས་འབྱུང་བསམ་པ་གཉིས་པོ་དེ་གི་ཐུག་བསྡད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་རྗེ་རིན་པོ་ཆེ་གི་ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་ནས་ཐ་སྙད་དེ་གསུང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གང་ལྟར་ཡིན་ནི་ཐར་པ་དོན་གཉེར་གྱི་ངེས་འབྱུང་གི་བསམ་པ་དེ་གིས་ངེས་ལེགས་སྒྲུབ་ཡག་ཙམ་མ་ཡིན་པ། ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་ལ་མེད་མི་རུང་གི་ད་གཞི་མ་འགྲོ་བ་དེ་ད་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་ད་དེ་སོང་ཡིན་པ་རེད། འོ་ད་དེ་འདྲ་འདྲ་བའི་ལམ་ད་ག་ཚོད་རེད། བོད་ཀྱི་གོ་བ་ཡག་པོ་ཅིག་ཆགས་བྱས། ཨ་ནི་གོ་བ་ཆགས་པའི་སྟེང་ནས་ཨ་ནི་དེ་ལ་ཡང་ཡང་བསམ་བློ་བཏང་ནས་ཨ་ནི་སེམས་ཀྱིས་འདྲིས་པར་བྱས། འདྲིས་པར་བྱས་ནས་ཨ་ནི་སེམས་ལ་ཡག་པའི་ཡིད་ཆེས་གཏིང་ནས་བོད་ཀྱི་རྙེད་པ་ཅིག་ཡོང་པའི་ཁ་ཐུག་ལ་ཨ་ནི་ད་དུང་གོམས་ནས་ཡོང་དུས་ཨ་ནི་སེམས་ལ་ཡག་པའི་འགྱུར་བ་རང་འགྲོ་བསྡད་ཡ་ཅིག་ད་ཡོང་ཡ་ཡོད་བསྡད་པ་རེད་དེ་ཡོད་རེད། འོ་དེ་འདྲ་རེད་པས། ད་ཉམས་ལེན་མ་འཆུག་པ་ཅིག་དང་ཉམས་ལེན་མ་ནོར་བ་ཅིག་གིས་ད་བྱས་པ་ལ་ཡ། ཨ་ནི་དེ་ལྟ་བུའི་ད་ཚུལ་སྟོན་པའི་གཞུང་མ་ནོར་བ་ཅིག་ལ་ཡ་ད་ཐོས་བསམ་སྒོམ་པའི་ཐོག་ནས་ཨ་ནི་ཕར་འདྲིས་པར་བྱ་དགོས་པ་ཡིན་པས། ད་སྐབས་སུ་བབ་པ་ཨ་ནི་དེ་ཡིན་ད། བསླབ་སྤྱོད་སྦྲགས་མའི་ད་བཤད་ལུང་བྱས་པ་ལ། ད་འདི་སྤྱོད་འཇུག་གི་བཤད་པའི་མཚམས། ད་དེ་ནས་གལ་ཏེ་དགྲ་བཞིན་མི་དགའ་ན། དེ་ལ་ཁྱོད་དགར་ཅི་ཞིག་ཡོད། ཁྱོད་ཀྱི་ཡིད་སྨོན་ཙམ་གྱིས་ནི། དེ་ལ་གནོད་པའི་རྒྱུར་མི་འགྱུར། ཁྱོད་ཀྱི་འདོད་པས་སྡུག་བསྔལ་དེ། བསྒྲུབས་ནའང་ཁྱོད་དགར་ཅི་ཞིག་ཡོད། གལ་ཏེ་འཚེངས་པར་འགྱུར་ཞེ་ན། དེ་ལས་ཕུང་བའང་གཞན་ཅི་ཡོད། ད་དགྲ་ལ་མི་དགའ་བ་རུ་ཅིག་བྱུང་ན་བསམ་ནས་དགྲ་ལ་མི་དགའ་བ་བྱུང་ན་དགའ། དགྲ་ལ་ཡག་ག་བྱུང་ན་མི་དགའ་བ་བྱེད་བསྡད་ཡ། དེ་འདྲ་འདྲ་བའི་བསམ་ངན་འདི་གིས་དགྲ་ལ་ནི་བི་གའི་གནོད་ཡ་ཡོད་མ་རེད། ཨ་ནི་སོ་སོ་ལ་ཡ་འཕྲལ་དུ་ད་ཅིག་ག་ཤུགས་རེད། ཉོན་མོངས་དྲག་པོའི་དབང་གིས་ཡིད་ཚིམ་པ་རུ་ཅིག་ཡོང་ཡ་རེད་མ་གཏོགས་དེ་ག་གེ་ཡོང་ཡ་མི་འདུག་ག་གསུངས་ཤག་ཉོན་མོངས་ཉ་པས་བཏབ་པ་ཡི། མཆིལ་པ་འདི་ནི་མི་བཟད་གཟེ། དེས་བཟུང་སེམས་དམྱལ་བུམ་པར་ཡང་། དམྱལ་བའི་ཟུག་རྔུས་ཆེད་དུ་ངེས། ད་དེ་ནས་བདག་དང་བདག་གི་མཛའ་བཤེས་ལ། འདོད་པའི་གེགས་བྱེད་པར་བཟོད་པ་སྒོམ་ཡ། ད་དེ་ལ། བསྟོད་དང་གྲགས་པའི་རིམ་གྲོས་ནི། བསོད་ནམས་མི་འགྱུར་ཚེར་མི་འགྱུར། གཞན་གྱིས་རང་ལ་ཅིག་བསྟོད་པ་བརྗོད་ཡ་འདྲ་པོ། སྙན་གྲགས་ཡོད་བསྡད་པ་དེ་ཚོའི་གྲས་ཀྱིས་གཞན་ཡང་བཀུར་སྟི་རིམ་གྲོ་བྱེད་ཡ་འདྲ་པོ་དེ་ཚོའི་གྲས་ཀྱིས་སོ་སོའི་བསོད་ནམས་འཕེལ་ཡ་དང་ཚེ་རིང་དུ་འགྲོ་ཡ། ད་ག་ནང་བཞིན་གྱི་བདག་སྟོབས་མི་འགྱུར་ནད་མེད་མིན། ལུས་བདེ་བ་ཡང་མི་འགྱུར་རོ། བདག་ནི་རང་དོན་ཤེས་གྱུར་ན། དེ་ལ་རང་དོན་ཅི་ཞིག་ཡོད། ཡིད་བདེ་འབའ་ཞིག་འདོད་ན་ནི། རྒྱན་སོགས་ཆང་ཡང་བསྟེན་དགོས་སོ། བྱེད་སྟངས་རེ་རེད། ཡང་ན། ཆང་དང་རྒྱན་སོགས་བསྟེན་དགོས་སོ་ཟེར་འདུག་བྱས་ནས་ཡག་པོ་ཡོད་པ་རེད། ད་གང་ལྟར། ད་དེ་འདྲ་རེད། འཕྲལ་གྱི་བདེ་སྐྱིད་ཙམ་བསམ་བཏང་ན་ཨེ་ནི་རེད། ག་སོགས་རེད། བོད་ཀྱི་ཆང་འཐུང་ཡག་གིས་མཚོན་པའི་ཨེ་ནི་ད་དཔེར་ན་དེང་སང་ཡིན་ན་དཔེར་ད་ཉལ་ཐ་འཐེན་ཡག་གིས་མཚོན་པའི་ད་དེ་ཚོ་རེད་གསུང་གི་ཡོད་རེད། འདི་ག་ད་ཕུགས་ལ་གནོད་པ་འདི་བསམ་བློ་མ་བཏང་ན་འཕྲལ་སེལ་གྱི་ཡིད་ཚིམ་པ་ཙམ་དུ་ད་ཁོ་ཨེ་ནི་ནོར་འཁྲུལ་ཆེན་པོ་ཡོང་ཡག་རེད་གསུངས་ཤག་གྲགས་པའི་དོན་དུ་ནོར་བཏང་ཞིང་། བདག་ཉིད་ཀྱང་ནི་གསོད་བྱེད་ན། ཚིག་འབྲུ་རྣམས་ཀྱིས་ཅི་ཞིག་བྱ། ཤི་ན་དེ་ཀོ་སུ་ལ་བདེ། བྱེ་མའི་ཁུང་བུ་རྡིབ་གྱུར་ན། བྱིས་པ་རྣམས་ནི་ག་ཆད་ངུ། དེ་བཞིན་བསྟོད་དང་གྲགས་ཉམས་ན། རང་གི་སེམས་ནི་བྱིས་པ་བཞིན། ཅིག་མིང་ཙམ་གྱི་ཨ་ནི་ཅིག་སྙན་གྲགས་རུ་བྱུང་ན་དགའ། མིང་ཆེ་རུ་བྱུང་ན་མི་དགའ་བ་བྱེད་བསྡད་ཡ་དེ་བྱིས་པའི་རང་བཞིན་རེད་གསུངས་ཤག་སེམས་ལ་ཕུང་པོ་མང་པོ་བྱེད་ཡ་དེ་ད་ག་སོགས་རེད། བོད་ཀྱི་བློ་གྲོས་མེད་བསྡད་མཁན་གྱི་མི་གཏི་ཐུག་ཚོའི་བསམ་གཏོང་སྟངས་རེད་མ་གཏོགས་རྣམ་དཔྱོད་ཅན་ཡིན་ན་དེ་བསམ་གཏོང་རྒྱུ་ཡོད་མ་རེད། རེ་ཞིག་སྒྲ་ལ་སེམས་མེད་ཕྱིར། ད་བསྟོད་པ་དང་སྙན་གྲགས་ལ་སྙིང་པོ་མེད་པའི་ཚུལ་བཤད་པ། ད་དེ་ལ་ཡང་རེ་ཞིག་སྒྲ་ལ་སེམས་མེད་ཕྱིར། བདག་ལ་བསྟོད་སེམས་ཡོད་མི་སྲིད། སོ་སོ་ལ་ཡ་ཅིག་སྙན་གྲགས་རུ་ཡོད་བསྡད་པའི་སྒྲ་ཙམ་དེ་ནི་ཨེ་ནི་སྒྲ་དེ་ལ་ཁོ་སྒྲ་ཙམ་རེད་མ་གཏོགས་དེ་ལ་ཡ་ཁོ་སེམས་མེད་པ་ཡིན་དུས་ཙང་ནས་སྒྲ་ལ་ རེ་ཞིག་དགྲ་ལ་སེམས་མེད་ཕྱིར། བདག་ལ་བསྟོད་སེམས་ཡོད་མི་སྲིད། བདག་ལ་གཞན་དགའ་ཞེས་གྲགས་པ། དེ་ནི་དགའ་བའི་རྒྱུ་ཡིན་གྲང་། གཞན་ནམ་ཡང་ན་བདག་ལའང་རུང་། གཞན་དགའ་བདག་ལ་ཅི་ཞིག་ཕན། གཞན་རྒྱུད་ལ་དགའ་བ་སྐྱེ་བསྡད་པ་དེ་ཐད་ཀར་རང་ལ་ཕན་ཡག་གི་མི་འདུག་ག། དགའ་བ་དགའ་བདེ་དེ་ནི་དེ་ཉིད་ཀྱིས། དེ་ཉིད་ཀྱིས་བདག་གིས་དེ་ལས་ཤས་མི་ཐོབ། དེ་བདེ་བ་ཡིས་བདག་བདེ་ན། ཀུན་ལའང་དེ་བཞིན་བྱ་དགོས་ན། ཅི་ལྟར་གཞན་ལ་དགའ་བ་ཡིས། བདེ་བར་འགྱུར་ན་བདག་མི་བདེ། གཞན་ཞིག་བདེ་བས་རང་བདེ་བ་ཡོང་གི་ཡོད་ན། ཨ་ནི་ག་སོགས་རེད། རང་གི་དགྲ་བོ་ལ་ཡང་གཞན་ཞིག་གིས་བསྟོད་ར་བྱས་བསྔགས་བརྗོད་བྱས་བཞག་པ་དེས་ཕ་རོལ་པོའི་རྒྱུད་ལ་དགའ་བ་སྐྱེས་པ་དེ་ལས་ཨ་ནི་མོས་པ་བྱེད་འོས་པ་རེད། ཀུན་ལའང་དེ་བཞིན་བྱ་དགོས་ན། ཅི་ལྟར་གཞན་ལ་དགའ་བ་ཡིས། བདེ་བར་འགྱུར་ན་བདག་མི་བདེ། དེ་བས་བདག་ནི་བསྟོད་དོ་ཞེས། རང་གི་དགའ་བ་སྐྱེ་འགྱུར་བ། དེ་ཡང་དེ་ལྟར་མི་འཐད་པས། བྱིས་པའི་སྤྱོད་པ་ཁོ་ནར་ཟད། ད་དེ་ནས་བསྟོད་ར་གཏོང་ཡག་དང་ཅིག་སྙན་གྲགས་དེ་ཚོ་ལ་ཉེན་ཁ་ཡོད་རེད། སྐྱོན་ཡོད་རེད་ཟེར་ནས། ད་ཧ་ཅང་ཅིག་སོ་སོའི་མིང་ལ་ཆགས་བསྡད་ཡག་རོ། གཏམ་ལ་ཆགས་བསྡད་ཡག་རོ། དེའི་གཉེན་པོ་ལ་ཡང་གཏམ་སྙན་གྲགས་ཟེར་ཡག་དེ་ལ་ཨེ་ནི་ཡང་སྐྱོན་གྱི་ངོས་ནས་བསམ་བློ་བཏང་དགོས་ན། ཨེ་ནི་ཡང་དེ་ལ་ཆགས་པའི་ཆགས་པ་ལྡོག་དགོས་རེད་པ། དེ་འདྲ་ཡིན་དུས་བསྟོད་སོགས་བདག་ནི་གཡེང་བར་བྱེད། མིས་བསྟོད་ར་དང་མིས་པའི་བསྔགས་པ་རུ་དགའ་རབ་བརྗོད་པ་ཡིན་ན། ཨེ་ནི་སོ་སོ་དགའ་རབ་ཡིན་པར་བསམ་ནས་ང་རྒྱལ་སྐྱེ་ཡག། དེ་འདྲ་གི་རྐྱེན་པས་མི་ལ་མཐོང་ཆུང་བྱེད་ཡག། ཡང་ཅིག་རང་དང་མཉམ་པོ་མཉམ་པོ་འདྲ་བྱུང་པ་ཡིན་ན་ཕྲག་དོག་སྐྱེ་ཡག། དེ་འདྲ་གི་རྐྱེན་པས་སོ་སོའི་སེམས་འཁྲུག་བསྡད་ཡག། ཁོ་མི་ཚེ་འཕྲོ་བརླག་འགྲོ་བསྡད་ཡག་ཡོང་གི་ཡོད་པ་ཡིན་དུས། བསྟོད་སོགས་བདག་ནི་གཡེང་བར་བྱེད། ལྷག་པར་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྒོམ་མཁན་ཅིག་དང་། སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་ན། དཔེར་ན་རྗེ་བཙུན་མི་ལའི་རྣམ་ཐར་ནང་ལ་གསུངས་པ་ནང་བཞིན་རེད། དངོས་གནས་དྲང་གནས་ཀྱི་ལྟོ་གོས་གཏམ་གསུམ་ལ་གྱོང་བཏང་ནས་པའི་སྡུག་རུས་བྱས་ནས་ད་ཆོས་བྱེད་དགོས་ཅིག་རེད་མ་གཏོགས། དེ་འདྲ་གི་རྣམ་གཡེང་གི་གཞན་དབང་དུ་ཕྱིན་ནས་ཨེ་ནི། ག་ས། སྐྱིད་པའི་སྐྱིད་ཆུ་འདི་ཐར་དཀའ་བས་གསུངས་པ་ནང་བཞིན་གྱི། གུང་ཐང་རིན་པོ་ཆེས་གསུངས་པ་ནང་བཞིན་རེད། ང་ཚོ་སྡུག་རུས་བརྒྱབ་ནས་ད་སེམས་ལ་བསྒྱུར་བཅོས་གཏོང་ཡག་ཅིག་དང་རྣམ་མཁྱེན་སྒྲུབ་ཡག་ཅིག་བྱེད་རྒྱུ་རེད་མ་གཏོགས། ཨེ་ནི་དལ་ཞིང་སྐྱིད་པའི་ངང་ནས་ཨེ་ནི་རྣམ་མཁྱེན་སྒྲུབ་ཡག་ཟེར་མཁན་དེ་མི་སྲིད་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས། བསྟོད་སོགས་བདག་ནི་གཡེང་བར་བྱེད། རྣམ་གཡེང་གི་གཞན་དབང་ལ་ཕྱིན་པ་ཡིན་ན་རང་དོན་སྒྲུབ་ཡག་མེད་པ་རེད། གཞན་དོན་སྒྲུབ་ཡག་མེད་པ་རེད། འོ་དེ་སྐྱོན་ཆེན་པོ་རེད་བ། ས་དེ་འདྲ་འདྲ་བའི་རྣམ་གཡེང་གི་རྒྱུ་རྐྱེན་དེ་ཉེས་པ་ཆེན་པོ་རེད་བ། འོ་དེ་གསུངས་པ་རེད། བསྟོད་སོགས་བདག་ནི་གཡེང་བར་བྱེད། དེ་ནི་སྐྱོ་བའང་འཇིག་པར་བྱེད། ཡོན་ཏན་ལྡན་ལ་ཕྲག་དོག་དང་། ཕུན་སུམ་ཚོགས་པའང་འཇིག་པར་བྱེད། དེ་ཕྱིར་བདག་གི་བསྟོད་སོགས་ནི། གཞིག་ཕྱིར་གང་དག་ཉེར་གནས་པ། དེ་དག་བདག་ནི་ངན་སོང་དུ། ལྟུང་བ་བསྲུང་ཕྱིར་ཞུགས་མིན་ནམ། བསྟོད་སོགས་ལ་ཉེས་པ་མེད་པ། ག་ས། ཡོན་ཏན་མེད་པ། ད་པའི་སོ་སོའི་པའི་སེམས་པའི་གཡེང་འགྲོ་ཡག་དང་། ཨེ་ནས་པའི་ཆགས་སྡང་འཕེལ་ཡག་ང་རྒྱལ་འཕེལ་ཡག་དེ་འདྲ་གི་སྐྱོན་ཡོད་པ་ཡིན་དུས་ཙང་ནས་སྨད་ར་གཏོང་མཁན་དེ་རྩ་ཆེན་པོ་རེད་གསུང་གི་ཡོད་རེད། ཨེ་ནས་ཁེངས་དྲེགས་སྐྱེ་ཡག་ལ་ཡ་སྨད་ར་གཏོང་མཁན་བྱུང་ན་སེམས་ཏོག་ཙམ་ཞུམ་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འདི་ཕན་གི་འདུག་བ། དེ་འདྲ་ཡིན་དུས། ཅིག་ཕ་གི་ངན་སྨྲས་བརྗོད་མཁན་རེད་བོ། སོ་སོའི་དཔེར་ན་དགྲ་བོ་རང་ལ་ངན་སྨྲས་བརྗོད་མཁན་དེ་གིས་ཕྱོགས་གཅིག་ནས་བསམ་བློ་བཏང་ན། སོ་སོ་ཉོན་མོངས་སྐྱེ་ཡག་གི་རྐྱེན་འདི་ཡི་དེ་སེལ་ཡག་བརྒྱུད་ནས་ཉོན་མོངས་མ་སྐྱེ་ཡག་གི་ཁེངས་པའི་ག་ཚོད་རེད། ང་རྒྱལ་ལ་སོགས་པའི་ཉོན་མོངས་མ་སྐྱེ་ཡག་གི་ཆེད་དུ་ཨེ་ནི་བྱས་པ་འདྲ་པོ་རེད། དེ་ཡི་རྐྱེན་པས་རང་ཉིད་ངན་སོང་དུ་འགྲོ་ཡག་ལ་ཡ་ཨེ་ནི་ཁེགས་ཡག་ཡོང་གི་རེད། དེ་དག་བདག་ནི་ངན་སོང་དུ། ལྟུང་བ་བསྲུང་ཕྱིར་ཞུགས་མིན་ནམ། བདག་ནི་གྲོལ་བ་དོན་གཉེར་ལ། རྙེད་དང་བཀུར་སྟིས་འཆིང་མི་དགོས། གང་དག་བདག་བཅིངས་གྲོལ་བྱེད་པ། དེ་ལ་བདག་ནི་ཇི་ལྟར་ཁྲོ། ང་རང་ཚོ་ཐར་པ་དོན་དུ་གཉེར་མཁན་ཅིག་རེད། ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་མཁན། དེ་ལ་ཡང་རྙེད་བཀུར་སྙན་གྲགས་དགོས་ཡ་ཡོད་མ་རེད། དེ་འདྲ་ཡིན་དུས་རྙེད་བཀུར་སྙན་གྲགས་ཀྱིས་ཉོན་མོངས་སྐྱེ་ཡ་དང་ངན་སྤྱོད་འཕེལ་ཡ་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེ་གྱིས་དེ་འགོག་ཐབས་བྱེད་མཁན་དེ་ཨེ་ནི་དྲིན་ཆེན་པོ་རེད། བདག་ནི་སྡུག་བསྔལ་འབྱུང་འདོད་ལ། སངས་རྒྱས་ཀྱིས་ནི་བྱིན་བརླབས་ཤིང་། མི་གཏོང་གོ་བར་ཉིད་གྱུར་པ། དེ་ལ་བདག་ནི་ཇི་ལྟར་ཁྲོ། ཡང་འདི་ནི་བསོད་ནམས་གེགས་བྱེད་ཕྱིར། དེ་ལའང་ཁྲོ་བར་རིགས་མིན་ཏེ། བཟོད་མཚུངས་དཀའ་ཐུབ་ག་ལ་ཡོད། མ་རེད། བཟོད་མཚུངས་དཀའ་ཐུབ་ཡོད་མིན་ན། དེ་ལ་བདག་ནི་མི་གནས་སམ། ཡང་ཕ་རོལ་པོས་རང་ལ་ཡང་ངན་སྨྲས་བརྗོད་ཡག་གི་མཚོན་པའི་ཅིག་སྐྱོན་བརྗོད་བྱེད་ཡག་རེད་པ། དེ་ཚོའི་གྲས་ཀྱིས་ཨ་ནི་རང་གི་བསོད་ནམས་བསགས་ཡག་ལ་གེགས་བྱེད་ཀྱི་རེད་ལབ་པ་ཡིན་ན། དེ་ལ་ཡང་ཨ་ནི་ཁྲོ་རིགས་ཀྱི་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁྲོ་རིགས་ཀྱི་མ་རེད། བཟོད་པ་སྒོམ་པ་ལས་ལྷག་གི་ཨ་ནི་བསོད་ནམས་བསགས་ཡག་ཡོད་མ་རེད། དེ་ལ་བདག་ནི་མི་གནས་སམ། གལ་ཏེ་བདག་ནི་རང་སྐྱོན་གྱིས། འདི་ལ་བཟོད་པར་མི་བྱེད་ན། བསོད་ནམས་རྒྱུ་ནི་ཉེར་གནས་པ། དེ་ལ་བདག་གེགས་བྱེད་པར་ཟད། གང་ཞིག་གང་མེད་མི་འབྱུང་ལ། གང་ཞིག་ཡོད་ན་ཡོད་འགྱུར་བ། དེ་ནི་དེ་ཡི་དེ་ཉིད་དེ་ཡི་རྒྱུ་ཡིན་ན། ཇི་ལྟར་དེ་ལ་གེགས་ཞེས་བྱ། སྤྱིར་དངོས་པོ་ལ་ཡང་དངོས་པོ་དེ་དང་དངོས་པོ་གང་དང་གང་ཡོད་ན་འབྲས་བུ་དེ་དང་དེ་ཡོང་ཡག་ཡོད་བསྡད་པ་ཞིག་ཡིན་པ་ཡིན་ན། དེ་དེའི་ནི་ཕན་འདོགས་བྱེད་རེད་མ་གཏོགས་དེ་ལ་གནོད་པ་བྱེད་མཁན་གྱི་གེགས་མ་རེད། རེད་བ། རྒྱུ་ཟེར་ཡ་དེ་འབྲས་བུ་སྐྱེ་ཡག་གི་ཕན་འདོགས་བྱེད་རེད། གནོད་པ་བྱེད་མཁན་མ་རེད། དེ་འདྲ་ཡིན་དུས་ཙང་ནས། སྐབས་འདིར་ཡང་དུས་སུ་ཕྱིན་པའི་སློང་མོ་བས་སྦྱིན་པའི་གེགས་བྱེད། འོ་རེད། དཔེར་ན་དུས་སུ་ཕྱིན་པའི་སློང་མོ་བས་སྦྱིན་པའི་གེགས་བྱེད་ཡོད་མ་ཡིན། རབ་ཏུ་སྦྱིན་པར་བྱེད་གྱུར་པ། རབ་བྱུང་གེགས་ཞེས་བྱ་མི་རུང་། དུས་སུ་ཕྱིན་པའི་སློང་མོ་བ་ཡོད་ན་ཡུལ་དེ་ལ་བརྟེན་ནས་ཨ་ནི་སྦྱིན་པ་བྱེད་ཡ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སློང་མོ་བ་དེ་སྦྱིན་པའི་ཉམས་ལེན་གྱི་མཐུན་པའི་རྐྱེན་རེད། སྦྱིན་པའི་ཉམས་ལེན་གྱི་རྒྱུ་འདྲ་བོར་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་རབ་བྱུང་གི་སྡོམ་པ་སྦྱིན་མཁན་དེ་གེགས་བྱེད་མཁན་མ་རེད། རབ་བྱུང་གི་སྡོམ་པ་ཕ་གི་སྒྲུབ་ཡག་གི་ད་རྒྱུ་རྐྱེན་ཆགས་བསྡད་ཀྱི་ཡོད་རེད། ད་དཔེ་དེ་བཞིན་དུ། འོ་རེད། ད་འཇིག་རྟེན་ན་ནི་སློང་བ་མོད། གནོད་པ་བྱེད་པ་དཀོན་པ་སྟེ། འདི་ན་ཕར་གནོད་མ་བྱས་ན། འགའ་ཡང་གནོད་པ་མི་བྱེད་དོ། དེ་བས་ངལ་བས་མ་བསྒྲུབས་པའི། ཁྱིམ་དུ་གཏེར་ནི་བྱུང་བ་དང་། བྱང་ཆུབ་སྤྱོད་པའི་གྲོགས་གྱུར་པ། བདག་གིས་དགྲ་ལ་དགའ་བར་བྱ། ད་སྤྱིར་ཡིན་ནི། ཅིག་སྦྱིན་པ་གཏོང་ཡག་ཟེར་མཁན་དེ་ཚོའི་གྲས་དེ་ཡང་ཏོག་ཙམ་ལས་སླ་རེད། ག་རེ་ཟེར་ལབ་ན། སློང་མོ་བ་སྤྱིར་བཏང་བྱས་ན་འབེལ་བ་རེད། རང་ལས་སྐྱོ་བ་དེ་འདྲ་ལ་ཡང་རང་གིས་ཕར་ཅིག་རོགས་བྱས་དེ་འདྲ་གི་ཡུལ་དེ་རྙེད་ཁག་པོ་མ་རེད། རྙེད་སླ་བ་རེད། ད་ཁོང་ཁྲོ་སློང་མཁན་ཟེར་ཡ་དེ་སྤྱིར་བཏང་མི་ཐུག་ཚད་ཀྱིས་ཁོང་ཁྲོ་ཅག་ལངས་མི་འདུག་བ། སོ་སོ་སྲོག་རླུང་འཕར་ཏེ་ཡོད་ན་ནི་གང་ཤེས་མ་གཏོགས་གཞན་མི་མཐོང་ཚད་ལོག་གིས་སོ་སོ་བསྙད་བརྐོ་གི་མི་འདུག་བ། བསྙད་བརྐོ་མཁན་ཟེར་ཡ་དེ་སོ་སོ་དང་ངོ་ཤེས། སོ་སོ་དང་འདྲིས་ཡོད་བསྡད་པ། ཨ་ནི་དགའ་རོགས་ཕ་གི་དང་འབྲེལ་བ་རུ་ཡོད་བསྡད་པ་གཅིག་གིས་ཨ་ནི་ཁོང་ཁྲོ་ལངས་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཁོང་ཁྲོ་སློང་མཁན་ཉུང་གི་འདུག་བ། སྦྱིན་པ་གཏོང་ས་དྲག་གི་འདུག་བ། མང་གི་འདུག་བ། ས་དེ་འདྲ་གསུངས་པ་རེད། ད་ཁོང་ཁྲོ་སློང་མཁན་དེ་ད་ཉུང་བ་རེད། འོ་ད་དེ་ཁོང་ཁྲོ་སློང་མཁན་ཞིག་དགོས་རེད་པས་ཟེར་ན་དགོས་རེད། ག་རེ་ཟེར་ལབ་ན་ང་ཚོ་བཟོད་པ་སྒོམ་དགོས་ཀྱི་ཡོད་རེད། ས་བཟོད་པ་སྒོམ་དགོས་དུས་ཙང་ནས་ཁོང་ཁྲོ་སློང་མཁན་ཞིག་མེད་ན་བཟོད་པ་ཡོང་གི་མ་རེད་པ། ཟེར་ད་གང་ལྟར་བཟོད་པའི་ཉམས་ལེན་བྱེད་ཡག་དོན་དག་ལ་ཁོང་ཁྲོ་སློང་མཁན་ཡིན་གཅིག་མིན་གཅིག་དགོས་ཡག་ཅིག་རེད་དེ། ཡང་ཁོང་ཁྲོ་སློང་མཁན་དེ་སྤྱིར་བཏང་ད་དཀོན་པ་རེད། སྦྱིན་པ་གཏོང་ཡུལ་ལས་དཀོན་པ་ཡིན་དུས་ཙང་ནས་ད་དེ་རྩ་ཆེན་པོ་ཞེ་དྲག་ད་གསུང་གི་ཡོད་རེད། བདག་གིས་དགྲ་ལ་དགའ་བར་བྱ། ངས་འདི་ལོ་རྒྱུས་སྒྲུང་ཅིག་བཤད་ཡ་ཡོད། ང་དེ་ཧ་ལས་སོང་། ད་དེ་ཨ་ལན་བྱང་མ། ཨ་ལན་བྱང་མ་ལ་ཡ་ཨ་ནི་ཡེ་ཤུའི་ཆོས་པ་ནང་ཚགས། ག་སོ་ཁེ་ཐོ་ལིག་ཟེར་ཡ་དེ་དང་པྲོ་ཊེ་སི་ཊན་ཟེར་ཡ་དེ་གཉིས་པོ་དེ། གཙོ་བོ་ད་ཆབ་སྲིད་ཀྱི་གནས་ཚུལ་རེད། གཙོ་བོ་ད་ཆབ་སྲིད་ཀྱི་གནས་ཚུལ་རེད་དེ། ཨ་ནི་ཁོ་ཆོས་ལུགས་ཀྱི་མི་འདྲ་བ་དེ་དེ་ནང་ལོགས་ལ་ཡ་ཨ་ནི་ཕ་གི་ག་ཚོད་རེད། ད་བསྲེས་པའམ་ད་དེ་འདྲ་ཞིག་གི་ད་ག་ད་འབྲེལ་བ་ཆགས་བསྡད་པ་ཆགས་བྱས། བར་ལ་དེ་འདྲ་ཞིག་རྒྱག་རེས་རྒྱག་ཡ་དེ་འདྲ་ཡོང་གི་ཡོད་རེད། བྱས་ནས་འོ་ད་ཕལ་ཆེར་ཁེ་ཐོ་ལིག་མིན་འགྲོ་ཨ། ཁེ་ཐོ་ལིག་མི་ཅིག་རེད། བྱས་ནས་ཕོ་གསར་ཅིག་ཁོ་ཨ་ནི་ཅིག་ཕ་གི་རྒྱག་རེས་རྒྱབ་བསྡད་པའི་འཁྲུག་པ་རྒྱབ་བསྡད་པའི་ཁ་ཐུག་ལ་ཡ་ཨ་ནི་ཁོ་དེ་དེ་ནང་སླེབས་བྱས་འཁྲུག་པ་རྒྱག་མཁན་གྲས་ལ་ཡོད་པ་བྱས། ཨ་ནི་པུ་ལི་སིས་མེ་མདའ་བརྒྱབ་བྱས། མེ་མདའ་ད་མདེའུ་གཞོན་ནུའི་མདེའུ་མེད་པ་བྱས། ཁོ་ར་ཕར་ཟང་ཟིང་བྱས་པའི་ཁ་ཐུག་ལ་ཕར་ཅིག་སྤྲད་ཡག་དེ་འདྲས་ཀྱི་འདི་འདུག་ག་འགྱིག་གི་ཁ་འདི་སྤྲད་བཞག་པ་ཅིག་ད་འགྱིག་གི་ཁ་འདི་སྤྲད་པའི་མེ་མདའ་ཅིག་བརྒྱབ་བྱས། ཁོའི་མགོ་ལ་ཕོག་ཤག་དཔྲལ་ཀོ་ལ་ཕོག་ཤག་དཔྲལ་ཀོ་ལ་ཕོག་ནི་འདི་ཐོ་རེ་སོར་བྱས་བྱས་མིག་ལོང་ཤག་ཁོ་དེ་མ་ཐག་ལ་ཡ་མིག་འདི་ལོང་བ་ཆགས་སོང་ས། ཨ་ནི་སྨན་ཁང་ལ་ཕར་བསྐྱལ་བྱས། ཨ་ནི་སྨན་བཞག་པ་དེ་སང་ཉིན་ནས་ད་མིག་རྩ་བ་ནས་མཐོང་ཡ་མེད་པ་ཆགས་ཏེ་བཞག་ས། ཨ་ནི་ཁོ་ར་ཡ་ད་ངའི་མི་ཚེ་ལྷག་མ་འདི་ད་མིག་གིས་ད་མཐོང་ཡ་མེད་པ་ཆགས་སོང་བསམ་པ་ཅིག་གིས་དེའི་སྐྱོ་སྣང་རུ་ཏོག་ཙམ་བྱུང་ས། མ་གཏོགས་གཞན་ཁོའི་མེ་མདའ་རྒྱག་མཁན་དེ་ལ་ཡ་ཁོ་ཁོང་ཁྲོ་ཟ་ཡ་འདི་ཁྱོན་ནས་བྱུང་མི་འདུག་དེ་ནས་ཁོ་ག་ལེ་ག་ལེ་ལ་ཡ་མེ་མདའ་རྒྱག་མཁན་གྱི་པུ་ལི་སི་དེ་ཁོ་རྩད་གཅོད་བྱས་ནས་ཁོ་རྩད་ཆོད་ཤག་ཨ་ནི་ཁོ་པུ་ལི་སི་དག་ལ་ཡ་ད་ནི་ཉེ་ཆར་ང་ཡི་གེ་འབྱོར་བྱུང་། ཁོ་ཆེད་མངགས་པུ་ལི་སི་དག་ལ་ཕྱིན་བྱས། པུ་ལི་སི་དེ་གྲོགས་པོ་བསྒྲིགས། པུ་ལི་སི་དེ་ལ་ཡ་ཨ་ནི་ད་མི་བཀའ་དྲིན་རྗེས་དྲན་ལ་བྱས་ཡོད་མེད་གང་ཤེས་ཏེ་གང་ལྟར་གྲོགས་པོ་བསྒྲིགས་ནས་པུ་ལི་སི་དེ་ལ་ཡ་ཁོའི་དཔྲལ་ཀོ་ལ་མེ་མདའ་རྒྱག་མཁན་གྱི་མི་དེ་ལ་ཅིག་ཚིག་ས་ཁོང་ཁྲོ་རྩ་བ་ནས་མེད་བསྡད་པ་ཅིག་རེད་དེ་ཤག་དེ་མེད་པའི་འབྲས་བུ་ལ་ཁོ་མི་སྐྱིད་སྣང་ཞེ་པོ་ཅིག་ཡོད་མཁན་ཞིག་འདུག་ཁོ་ཚོ་རོགས་པ་ཡང་ཁ་ཤས་ད་གཅིག་གཅིག་ལ་དཔེ་ཁོང་ཁྲོའི་དབང་གིས་ཨ་ནི་དཔེ་ཞེ་པོ་ཅིག་ང་ཚར་གཅིག་ཁོ་ཚོ་དེ་ཕྱིན་པ་རེད། ཁོ་ཚོ་ད་སྔ་མོ་ཅིག་འཁྲུག་པ་བརྒྱབ་ནས་ཨ་ནི་ཅིག་སོ་སོ་རང་ཉིད་རྨས་བཞག་པ་འདྲ་བོ། ཡང་སོ་སོའི་ཅིག་དགའ་ཉེ་བློ་དགའ་ཤི་སོང་བ་འདྲ་བོ། ཤི་རྨས་བྱུང་བསྡད་པ་དེ་འདྲས་ཀྱི་ད་མི་སྣ་རུག་རུག་བྱས་ཡོད་བསྡད་པ་ཅིག་ང་ཕྱིན། ཁོ་ཚོ་སྐད་བཏང་བྱས་ང་ཕྱིན་པ་རེད། དེ་འགྲོ་དུས་ཙ་ནས་འགོ་སྟོད་ཁོང་ཚོ་གྲ་སྒྲིག་བྱེད་མཁན་ཚོས་ད་དེར་བསྡད་མི་དེ་རིགས་ཅིག་ཕན་ཚུན་པའི་འགལ་ཟླ་ཆགས་བསྡད་པའི་འོག་ནས་ད་གང་ལྟར་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་པའི་མི་སྣ་ཞིག་ད་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དེར་སླེབས་པའི་ཁ་ཐུག་ལ་ཡ་ཅིག་ཁོང་ཚོས་ཅིག་ད་ཅིག་རྣམ་འགྱུར་སྡུག་ཅག་འདྲ་བསྟན་ཡ་ཉེན་ཁ་ཡོད་རེད་ཟེར་འདུག་ང་རའི་ཡང་ག་ཚོད་རེད་དེ། བོད་མི་གཏེ་པོའི་གྲལ་ལ་ཚུད་ཡག་གི་ཉེན་ཁ་འདྲ་ཡོད་རེད་བ། ད་ཁོ་ང་དེ་གཉིས་ཆར་ལོག་ལ་ཡ་ད་སེམས་ལྷོད་ལྷོད་བྱེད་ཟེར་ལབ་ག་འགྲོ་གི་ཡོད་པའི་སྐད་ཆ་རེད་དེ། ཁོ་ཅིག་ཤོད་འདུག་ཉེ་ད་བོད་མི་གཏེ་པོའི་གྲལ་ལ་ཚུད་ཡག་གི་ཉེན་ཁ་ཡོད་རེད་ཟེར། ང་རའི་ཡང་ཟ་བར་བྱུང་། ཨེ་ནི་ཡིན་ནའི་དེ་ནང་ཕྱིན་བྱས་ཨོ་དེ་སླེབས་དུས་ཙ་ནས་མི་ཚང་མ་ལོག་པའི་གདོང་ནག་པོ་པའི་ཁྲོས་བསྡད་པ། སེམས་སྡུག་བསྡད་མཁན་ཁྲོས་བསྡད་པ་དེ་འདྲ་ཅིག་གི་རྣམ་འགྱུར་རུ་བྱེད་པའི་ཁེངས་བསྡད་ཤག་ཨ་ནི་ངས་སྐད་ཆ་རུ་བཤད། སྙིང་རྗེ་ད་བསམ་པ་ཐག་པ་ནས་ཅིག་བརྩེ་བའི་བསམ་པ་རུ་ཅིག་གིས་སྐད་ཆ་རུ་བཤད། ང་རང་ཚོའི་ད་ཅིག་བདེ་སྡུག་རུ་བཤད་བྱས་ནས་ཨ་ནི་གཞུག་གུ་ཚང་མ་རུ་མར་ལྷིང་རུ་འཇགས་བྱས། ང་ཚོ་འཕྲོད་པོ་བཞག་བྱུང་། བྱས་ནས་འོ་ད་དེ་དུས་ང་ཁོ་དང་པོ་ཐུག་པ་རེད། དེ་ནང་ལ་ཨ་ནི་མི་ལོང་བ། ད་ལོང་མིག་མཐོང་ཡ་མེད་དེ་ངས་མི་དེ་འདྲ་ཅིག་ཁོ་གཞན་དག་སུ་ཞིག་དང་མི་འདྲ་ཅིག་གིས་དཔེ་འཛུམ་ཤིག་ཤིག་བསྟན་མཁན་ཞིག་འདུག་ཨ་ནི་དེའི་གཞུག་ང་ཚར་ཁ་ཤས་ཐུག་པ་རེད། བྱས་ནས་འོ་ད་དེ་དུས་ཁོ་བསྔགས་བརྗོད་རུ་ཤ་ཕྱིན་ཤོག་ད་ཁོ་ང་འདུག་ཐུག་པ་ད་ག་ད་མིག་མཐོང་ཡ་ཡོད་མ་རེད་པ། བྱས་ཙང་ཨ་ནི་ངའི་གདོང་ལ་འདུག་ལག་པ་འདུག་འཆང་བྱས། ཨ་ནི་ངས་བཤད་ཡོད་ད་དེ་ད་རྒྱལ་བ་རིན་པོ་ཆེ་སྣ་ཁུག་ཆེ་ཆུང་ག་འདྲ་ཞིག་འདུག་ག་ཨ་ནི་ཨམ་ཅོག་ག་འདྲ་ཞིག་འདུག་ག་ཁྱོད་འདི་ལྟོས་ཨ་ཟེར། རྒྱུས་ཡོད་བཟོས་ཨ་ཟེར་ཟེར་བསྡད་ཀྱི་ཡོད། སྙིང་རྗེ། བྱས་བྱས་བ་ད་གཞུག་གུ་ང་ཐུག་དུས་ཙ་ནས་ཁོ་ལམ་སང་ངའི་གདོང་ལག་པ་རུ་འཆང་བྱས་སྣ་ཁུག་ཏུ་ལག་པ་འཆང་བྱས་ཁོ་འདུག་སེ་བྱེད་ཀྱི་རེད། སྙིང་རྗེ། བྱས་ནས་བ་ད་གང་ལྟར་ད་ནི་ཉེ་ཆར་ཁོས་ཡི་གེ་ཞིག་བཏང་སོང་ནས་ཁོ་ཨ་ད་པུ་ལི་སི་དང་ཁོའི་མེ་མདའ་རྒྱག་མཁན་གྱི་པུ་ལི་སི་དང་ཕྱིན་པ་ཡིན། འཆམ་པོ་ཞེ་པོ་བྱུང་། ང་སྐྱིད་པོ་ཞེ་པོ་འདུག་ཟེར་ནས་འདི་འདྲ་བྲིས་འདུག་འདི་འདྲ་ཟེར་གྱི་འདུག་ཨོ་དེ་འདྲ་རེད་ཤག་ད་ཁོས་ངའི་མིག་དེ་ཁོས་མེ་མདའ་བརྒྱབ་ནས་ལོང་སོང་བསམ་ནས་དཔེ་སེམས་ལ་ཡ་ཁོང་ཁྲོ་བཅངས་བསྡད་ན། དེའི་ཁོང་ཁྲོ་དེ་གིས་པུ་ལི་སི་དེ་ལ་ནུས་ཀྱི་མ་རེད། གང་ལྟར་ཁོ་སོ་སོ་རང་ཉིད་སེམས་དཔེ་ད་མ་སྐྱིད་པ་ཁོས་ལོ་དང་ཟླ་བ་སྦྲེལ་ནས་ད་མིག་མཐོང་ཡ་མེད་པ་ཆགས་དུས་ཙང་ནས་ཨ་ཙི་ད་ཞེ་པོ་ཞིག་འདུག་ག་སེམས་ལ་ད་ཞེ་པོ་ཞིག་ཡོང་ས་རེད་པ། ད་ཁོ་དཔེ་མ་ཤི་བར་དུ་ནམ་ཡང་བརྗེད་ཐབས་མེད་བསྡད་པ་ཅིག་གིས་ད་ཁོ་སེམས་ནང་ལོགས་ལ་འཁོན་འཛིན་ཡོང་ཡག་གི་གཞི་རྐྱེན་ཆ་ཚང་ཡོད་རེད་དེ། ཡིན་ནའི་མི་དེ་རྩ་བ་ཉིད་ནས་འཁོན་འཛིན་དང་ཁོང་ཁྲོའི་བསམ་པ་རྩ་བ་ཉིད་ནས་མེད་བསྡད་པ་ཞིག་འདུག་ཁོ་ཁེ་བཟང་རེད་པ། ཁོ་ག་དུས་ཡིན་ནའི་སྣང་བ་སྐྱིད་པོ་བག་ཕེབས་པོ་ཞེ་པོ་ཅིག་བསྡད་བསྡད་ཀྱི། འོ་ད་དེ་དེ་འདྲ་རེད། བྱས་ཙང་ང་རང་ཚོ་ད་སངས་རྒྱས་པའི་ཆོས་པ་རེད། ཆོས་ཉམས་ལེན་བྱེད་མཁན་ཅིག་རེད། འོ་ད་དེ་འདྲ་འདྲ་བོའི་ད་གནས་ཚུལ་ལ་ང་ཚོ་མིག་དཔེ་བལྟས་བྱས་ནས་ཉམས་ལེན་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་ཤེས་སོང་ང་། བྱང་ཆུབ་སྤྱོད་པའི་གྲོགས་གྱུར་པ། བདག་གིས་དགྲ་ལ་དགའ་བར་བྱ། འདི་དང་བདག་གིས་བསྒྲུབས་པས་ན། དེ་ཕྱིར་བཟོད་པའི་འབྲས་བུ་ནི། འདི་ལ་ཐོག་མར་བདར་འོས་ཏེ། འདི་ལྟར་དེ་ནི་བཟོད་པའི་རྒྱུ། དེ་འདྲ་ཡིན་དུས་དགྲ་བོས་རྐྱེན་བྱས་ནས་རང་གིས་པའི་བཟོད་པ་སྒོམ་བྱས། དེ་འདྲ་འདྲ་བའི་ད་བཟོད་པ་སྒོམ་པའི་ཕན་ཡོན་བསོད་ནམས་ཐོབ་བསྡད་པ་དེ་དགྲ་དེ་ལ་ཡང་བསྔོ་དགོས་ཀྱི་རེད་གསུངས་རེད། དགྲ་དེ་ལ་བརྟེན་ནས་ངས་བཟོད་པ་སྒོམ་ཡག་བྱུང་བ་རེད། དེ་འདྲ་འདྲ་བའི་བཟོད་པ་སྒོམ་པའི་བསོད་ནམས་བསགས་ཡག་བྱུང་བ་རེད། ད་དེ་དགྲ་ཡི་དྲིན་རེད། དེ་འདྲ་ཡིན་དུས་ངའི་བསོད་ནམས་ཀྱི་ཨ་ནི་བཟོད་པའི་བསོད་ནམས་འདི་གིས་དགྲ་དེ་ལ་ཕན་པ་ཡོང་བ་ཤོག་དགྲ་དེ་གི་སེམས་རྒྱུད་དུལ་བ་འབྱུང་བ་ཤོག་བསམ་པའི་སྨོན་ལམ་རྒྱབ་དགོས་རེད་གསུངས་རེད། འདི་ལ་ཐོག་མར་བདར་འོས་ཏེ། འདི་ལྟར་དེ་ནི་བཟོད་པའི་རྒྱུ། ད་ཡང་། གལ་ཏེ་བཟོད་སྒྲུབ་བསམ་མེད་པས། དགྲ་འདི་མཆོད་བྱ་མིན་ཞེ་ན། སྒྲུབ་པ་ཡི་ནི་རྒྱུར་རུང་བ། དམ་པའི་ཆོས་ཀྱང་ཅི་སྟེ་མཆོད། གལ་ཏེ་ཡང་བློའི་ཟུར་ཅིག་ལ་ཡ། ང་རང་གི་ངོས་ནས་ད་དགྲས་གནོད་པ་བསྐྱལ་བ་དེ་ལ་བརྟེན་ནས་བཟོད་པ་སྒོམ་བྱས་བསོད་ནམས་ཐོབ་ཡག་ཅིག་བྱུང་བ་རེད། དེ་ང་རང་ཕོ་རྒོད་དྲགས་ནས་ང་རང་འཇོན་དྲགས་ནས་བྱུང་བ་རེད་མ་གཏོགས་དགྲ་བོས་ག་སོག་རེད་བོད་ཀྱི་ཕ་རོལ་པོའི་ད་དགྲ་བོས་ཨ་ནི་ཕ་རོལ་པོའི་བཟོད་པ་སྒོམ་ནས་བསོད་ནམས་ཐོབ་ཀྱི་རེད་བསམ་ནས་གནོད་པ་བྱས་པ་མ་རེད་པ། ས་དེ་འདྲ་ཡིན་དུས་བསོད་ནམས་ཐོབ་ཡག་དེ་ང་རང་གི་བསམ་བློ་གཏོང་སྟངས་མཁས་དྲགས་ནས་ང་རང་ཕོ་རྒོད་དྲགས་ནས་རེད་མ་གཏོགས་ཁོ་དགྲ་བོ་དེ་ད་གནོད་སེམས་རང་འཆང་དུ་ཡོད་རེད་མ་གཏོགས་དེ་མི་འདུག་ག་ཟེར་ནས་ལབ་པ་ཡིན་ན། རེད་པ། འདི་བསམ་འཁོར་དགོས་རེད་པ་ད། གལ་ཏེ་བཟོད་སྒྲུབ་བསམ་མེད་པས། དགྲ་འདི་མཆོད་བྱ་མིན་ཞེ་ན། སྒྲུབ་པ་ཡི་ནི་རྒྱུར་རུང་བ། དམ་པའི་ཆོས་ཀྱང་ཅི་སྟེ་མཆོད། འཕགས་པའི་ལམ་གྱི་བདེན་པ་དང་འགོག་པའི་བདེན་པ་ཟེར་དེ་ཡང་དེ། དེ་ཀུན་སློང་གང་མི་འདུག་ག་ལམ་གྱི་བདེན་པ་ལ་ཀུན་སློང་གང་མི་འདུག་ག་ལམ་གྱི་བདེན་པ་ཁོ་རང་ལ་ཡ། དེ་ཁོ་ན་ཉིད་མངོན་སུམ་དུ་མཐོང་བསྡད་པའི་བློ་གཅིག་རེད་མ་གཏོགས། དེས་རང་རྒྱུད་ལྡན་གྱི་གང་ཟག་ལ་ཕན་པ་སྒྲུབ་བསམ་པའི་བློ་གང་མི་འདུག་ག་འགོག་པའི་བདེན་པ་ནི་དེ་བས་ཀྱང་ནས་ཁོ་རང་སེམས་མེད་རྟག་པའི་ཆོས་ཅིག་རེད་མ་གཏོགས་མི་འདུག་ག་དེ་ལ་ཡ། འགོག་བདེན་རྒྱུད་ལྡན་གྱི་གང་ཟག་དེ་ལ་ཕན་པ་སྒྲུབ་བསམ་པའི་བློ་མི་འདུག་ག་དེ་ནང་བཞིན་དཔེར་ན་ལུང་གི་ཆོས་ལྟ་བུ་ཆ་བཞག་ནས་དེས་རང་ལ་ཕན་པ་སྒྲུབ་བསམ་པའི་བློ་གང་ཡོད་མ་རེད་པ། ཡོད་མ་རེད་དེ་ཡིན་ནའི་རང་ཉིད་ལ་ དེ་ལ་བརྟེན་ནས་ཁོ་ཕན་ཐོགས་ཡོད། དེ་ལ་བརྟེན་ནས་རང་གི་དོན་ཆེན་པོ་འགྲུབ་ཡག་བྱེད་པ་ཡིན་དུས་ཙང་ནས་དེ་ལ་གཅེས་པོ་བྱེད་ཀྱི་ཡོད་རེད། དེ་ལ་གུས་པ་བྱེད་ཀྱི་ཡོད་རེད། དེ་ལ་དད་པ་བྱེད་ཀྱི་ཡོད་རེད་པ། བྱས་ཙང་ཆོས་དངོས་སངས་རྒྱས་དཀོན་མཆོག་ག་ས་ཆོས་འདི་སྐྱབས་དངོས་ཡིན་ཟེར་བསྡད་ཡག་གི་ཆོས་ཁོ་རང་གི་ངོས་ནས་བསམ་བློ་བཏང་པ་ཡིན་ན་རང་ལ་ཕན་འདོད་ཀྱི་ཀུན་སློང་ཡོད་མ་རེད་དེ། ཡིན་ནའི་རང་གི་སྡུག་བསྔལ་ཉེ་བར་ཞི་བར་བྱེད་ཡག་གི་ད་རྐྱེན་མཆོག་ཏུ་གྱུར་པ་ཡིན་དུས་ཙང་ནས་དེ་ལ་ང་ཚོས་ད་གུས་པ་བྱེད་ཀྱི་ཡོད་རེད། མོས་པ་བྱེད་ཀྱི་ཡོད་རེད་པ། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། དཔེར་ན་ཆུ་ཚོད་དེ་ཆ་བཞག་ན། ཆུ་ཚོད་འདི་ཕར་རྩེད་མོ་རུ་ག་ཚོད་བྱས་ནས་ཚུར་རྩེད་མོ་ག་བྱེད་ཤེས་མི་འདུག་ག་རེད་པ་ཡ། སོ་སོའི་ཆུ་ཚོད་འདི་ཡག་པོ་ཡོད་ཟེར་ནས་འགྲམ་པ་རུ་སྦྱར་ཡིན་ནའི་ཆུ་ཚོད་འདི་ཚུར་དགའ་བའི་རྣམ་འགྱུར་ག་གེ་བསྟན་མི་འདུག་ག་ཆུ་ཚོད་འདི་རང་ལ་ཡ་ཕན་འདོགས་འདོད་ཀྱི་བློ་ག་གེ་ཡོད་མ་རེད་པ། ཡོད་མ་རེད་དེ་ཡིན་ནའི་ང་རང་ལ་དེ་ཕན་ཞིག་ཐོགས་ཀྱི་ཡོད་པ་ཡིན་དུས་ཙང་ནས་འདི་ལ་ཡ་བདག་པོ་རྒྱབ་བྱས། ག་ཚོད་རེད་ད་རྩིས་པོ་ཟེར་བ་རེད་པ། ཁོ་བདག་པོ་བྱས་བྱས་བདག་པོ་རྒྱག་གི་ཡོད་རེད་པ། འོ་ད་འདི་ནང་བཞིན་བྱས་ནས། དགྲ་བོ་དེ་གིས་རང་ལ་ཕན་འདོད་པའི་བསམ་པ་དེ་ཡོད་མ་རེད་དེ། ཡིན་ནའི་དགྲ་བོ་དེ་ལ་བརྟེན་ནས་རང་ལ་ཁེ་ཕན་ཆེན་པོ་བྱུང་བ་ཡིན་དུས་ཙང་ནས་དེ་ལ་ཡ་ཨེ་ནི་གཅེས་པོ་བྱེད་འོས་པ་རེད། དེ་ལ་གུས་པོ་བྱེད་འོས་པ་རེད་གསུངས་པ་རེད། རྒྱུ་མཚན་ཡང་དག་པ་རེད་འདུག་ག་སྒྲུབ་པ་ཡི་ནི་རྒྱུར་རུང་བ། དམ་པའི་ཆོས་ཀྱང་ཅི་སྟེ་མཆོད། གལ་ཏེ་དགྲ་འདི་གནོད་བྱ་བའི། བསམ་ཡོད་མཆོད་བྱ་མིན་ཞེ་ན། དམན་པ་བཞིན་དུ་ཕན་བསམས་ན། བདག་གི་བཟོད་པ་ཇི་ལྟར་འགྲུབ། ད་དེ་དགྲ་བོ་ག་ཚོད་ཆོས་དཀོན་མཆོག་ལྟ་བུ་ཕན་པའི་བསམ་པ་དེ་ཡོད་མ་རེད་དེ། ཡིན་ནའི་གནོད་པའི་བསམ་པ་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཆོས་དཀོན་མཆོག་ལ་དད་པ་བྱེད་པ་དེ་དང་དགྲ་ལ་དད་པ་བྱེད་པ་གཉིས་པོ་དེ་ཏོག་ཙམ་འདྲ་ས་མ་རེད། དགྲ་དེ་རང་ལ་ཡ་བསམ་བཞིན་དུ་གནོད་པ་སྐྱེལ་ཡག་གི་བསམ་བློ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཆོས་དཀོན་མཆོག་དང་འདྲ་མ་སོང་བསམ་ནས་དྲན་པ་ཡིན་ན། དེའི་ལན་དེ། དམན་པ་བཞིན་དུ་ཕན་བསམས་ན། བདག་གི་བཟོད་པ་ཇི་ལྟར་འགྲུབ། དགྲ་དེ་གིས་རང་ལ་ཡ་ཕན་འདོགས་འདོད་ཀྱི་བསམ་པའི་ཐོག་ནས་ཨེ་ནི་གནོད་པ་སྐྱེལ་བཞིན་པ་ཡིན་ན་དེ་གནོད་པ་ཟེར་གྱི་མ་རེད་པ། དཔེར་ན་ཨེམ་ཆིས་སོ་སོའི་ལག་པ་གཏུབ་རྐང་པ་གཏུབ་བྱས་པ་ཡིན་ནའི་ཨེམ་ཆི་ཁོང་ཁྲོ་གིས་ཟ་གི་མ་རེད་པ། ཨེམ་ཆིས་རང་ལ་ཡ་ཕན་བཏགས་ནས་ད་ཅིག་ནད་ལས་སྐྱོབ་ཡག་གི་དོན་དག་ལ་ལག་པ་གཏུབ་རྐང་པ་གཏུབ་བྱས་པ་རེད་མ་གཏོགས་ཁོ་མ་དགའ་བ་བྱས་ནས་རྐང་པ་གཏུབ་ལག་པ་གཏུབ་བྱས་པ་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་དགྲ་བོ་དེ་གིས་ཕན་པའི་བསམ་པས་རང་ལ་ཡ་ཁོང་ཁྲོ་ལངས་བྱས་བྱས་པ་ཡིན་ན་དེ་ལ་ཡ་དགྲའི་འདུ་ཤེས་སྐྱེ་གི་མ་རེད། འདི་བཀའ་དྲིན་ཆེན་པོ་ཡིན་བསམ་དྲན་ཡག་ཅིག་ཡོང་གི་རེད་པ། ཁོ་གནོད་པའི་བསམ་པ་ཡོད་པ་ཡིན་ཙང་དགྲ་ཡི་མིང་ཐོགས་པ་རེད། དགྲ་ཡི་མིང་ཐོགས་པ་ཡིན་དུས་ཕར་ཁོང་ཁྲོ་ཟ་གི་ཡོད་རེད། ཁོང་ཁྲོ་ཟ་སའི་ཡུལ་དེ་ལ་ཨེ་ནི་བཟོད་པ་ཆེད་དུ་གཉེར་ནས་སྒོམ་དུས་ཙང་ནས་ཨེ་ནི་བཟོད་པའི་ཉམས་ལེན་ཡོང་གི་འདུག་ག་འོ་དེ་གསུངས་པ་རེད། དམན་པ་བཞིན་དུ་ཕན་བསམས་ན། བདག་གི་བཟོད་པ་ཇི་ལྟར་འགྲུབ། དེ་བས་རབ་ཏུ་སྡང་སེམས་ལ། བརྟེན་ནས་བཟོད་པ་སྐྱེ་བས་ན། དེ་ཉིད་བཟོད་པའི་རྒྱུ་ཡིན་པས། དམ་པའི་ཆོས་བཞིན་མཆོད་པར་འོས། དེ་བས་རབ་ཏུ་སྡང་སེམས་ལ། བརྟེན་ནས་བཟོད་པ་སྐྱེ་བས་ན། དེ་ཉིད་བཟོད་པའི་རྒྱུ་ཡིན་པས། དམ་པའི་ཆོས་བཞིན་མཆོད་པར་འོས། ད་གང་ལྟར་རང་ལ་ཡ་ངན་སེམས་འཆང་བསྡད་མཁན་གྱི་འོ་ད་མི་དེས་སོ་སོ་ལ་གནོད་པ་བྱས་པ་ད་དེ་དངོས་གནས་ཅིག་ད་གནོད་པ་རང་གནོད་པ་རེད། ད་ཁོང་ཁྲོ་ཟ་སའི་ཡུལ་ངོ་མ་ཆགས་བསྡད་ཡོད་རེད། ད་དེ་ལ་དམིགས་ནས་ཨ་ནི་བཟོད་པ་སྒོམ་ཡ། དངོས་གནས་ད་བཟོད་པ་ག་ཟེར་རེད་བོད་ཀྱི་སྒྲུབ་དཀའ་བ་ཟེར་ནས་མི་འདུག་ཉམས་ལེན་བྱེད་དཀའ་བ་ཅིག་དེ་ལ་བརྟེན་ནས་ཡོང་བ་ཡིན་དུས་ཙང་ནས་ལྷག་པར་དུ་ཡ་དེ་དྲིན་ཆེན་པོར་བརྟེན་ནས་དམ་པའི་ཆོས་ལ་མཆོད་པ་ནང་བཞིན་ཨ་ནི་དགྲ་བོ་དེར་མཆོད་པར་འོས་ཀྱི་རེད་གསུངས་ཡིན་པ་རེད། དེ་ཕྱིར་སེམས་ཅན་ཞིང་དང་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། འདི་དག་མགུ་བྱས་མང་པོ་ཞིག། འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན། ཟེར་ནས་ད་སེམས་ཅན་སོ་སོའི་བི་གའི་གཉེན་དུ་གྱུར་པ་དང་བར་མར་གནས་པའི་སེམས་ཅན་ལྷག་པར་ཅིག་དགྲ་རུ་གྱུར་པའི་ད་སེམས་ཅན་འདི་གྱད་དེ་ཨེ་ནི་གང་ལྟར་རང་གི་བའི་དགེ་བ་རླབས་ཆེན་པོ་སྒྲུབ་ཡག་གི་ཨེ་ནི་རྐྱེན་དུ་འགྲོ་ཡག་དགེ་བ་རླབས་ཆེན་པོ་སྒྲུབ་ཡག་གི་རྟེན་ཆགས་ནས་ཡོད་པ་ཡིན་དུས་ད་ལྟ་སེམས་ཅན་གྱི་ཞིང་དང་སངས་རྒྱས་ཀྱི་ཞིང་ཞེས་ནི་ཞིང་གཉིས་གསུངས་པ་རེད། གང་ལྟར་ང་རང་ཚོ་བསོད་ནམས་འཕེལ་ཡག་གི་བསོད་ནམས་གསོག་ཡག་གི་ཞིང་ལ་ཡང་སངས་རྒྱས་ལ་དམིགས་ནས་དད་པ་སྒོམ་ཡག་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་བསོད་ནམས་གསོག་ཡག་ཅིག་དེ་འདྲས་ཡིན་དུས་རྒྱལ་བའི་ཞིང་ཞེས། ད་སེམས་ཅན་ལ་དམིགས་ནས་སྙིང་རྗེ་སྒོམ་ཡག་ལྷག་པར་དུ་དགྲ་བོ་ལ་དམིགས་ནས་སྙིང་རྗེ་ཡོད་པ་ཙམ་དུ་མ་ཟད་པའི་བཟོད་པ་སྒོམ་ཡག་འོ་ད་མེད་ཐབས་མེད་པའི་ཉམས་ལེན་གནད་ཆེན་པོ་འདི་གྱད་དེ་ཨེ་ནི་སེམས་ཅན་གྱི་ཞིང་ལ་བརྟེན་ནས་ཡོང་ཡག་རེད་གསུངས་ཡིན་པ་རེད། དེ་ཕྱིར་སེམས་ཅན་ཞིང་དང་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། འདི་དག་མགུ་བྱས་མང་པོ་ཞིག། འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན། ཉམ་ཐག་པའི་སེམས་ཅན་སྐྱབས་མེད་པ་མགོན་མེད་པ། ལྷག་པར་དུ་ཡང་རང་ལ་བའི་ཞེ་གནག་པ་ཨེ་ནི་བའི་སྙིང་མི་དགའ་བ་གནོད་པ་བྱེད་མཁན་དེ་ལ་དམིགས་ནས་བཟོད་པ་སྒོམ་ཡག་འདི་གིས་སངས་རྒྱས་ཀྱི་ས་ཡི་བའི་གཟུགས་སྐུ་ཕུན་སུམ་ཚོགས་པར་འགྲུབ་ཡག་འཕྲལ་དུ་ཡིན་པ་ཡིན་ན་ཡང་མངོན་མཐོའི་ལུས་རྟེན་གཟུགས་བཟང་བ་ཨེ་ནི་ཁ་དོག་མཛེས་པ་བའི་དབྱིབས་ལེགས་པ་ དེ་འདྲ་འདྲ་པོ་ད་ཡོང་ཡག་གི་ད་བཟོད་པས་མཛེས་ཤིང་། སྐྱེ་བ་དམ་པ་ལ་ཕངས་དང་ལྷུང་དང་ལྷུང་མིན་ཤེས་པ་ལ་མཁས་པར་གྱུར་ཅིང་། དེ་ཡི་འོག་ཏུ་ནི་ལྷ་མི་ཡི། སྡིག་པ་ཟད་པར་འགྱུར་གསུངས་པ་ནང་བཞིན་གྱི་ད་འཕྲལ་དང་ཡུན་དུ་ཨེ་ནི་བཟོད་པའི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་ཡོང་ཡག་གསུང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། འདི་དག་མགུ་བྱེད་མང་པོ་ཞིག། འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན། དེས་ན་སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་ཕྱིར་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། དེ་ལྟར་དངོས་གནས་དྲང་གནས་ཀྱི་ཕ་གིའི་ཐོབ་བྱ་མཐར་ཐུག་སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་ཟེར་ཡག་འདི་ཕྱེད་ཀ་སངས་རྒྱས་ཀྱི་དྲིན་རེད་དེ། ཕྱེད་ཀ་སེམས་ཅན་གྱི་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་ལ་རྩ་ཆེན་པོ་བརྩིས། དེ་ལ་གུས་པ་བྱས། སེམས་ཅན་ལ་དམན་པར་བལྟས་ནས་ཡལ་བར་དོར་ན་ད་དེ་ག་སོགས་རེད་པས། རྒྱུ་མཚན་མེད་པ་ཅིག་རེད། ཨ་ནི་མ་རབས་རེད་གསུངས་པ་རེད། སངས་རྒྱས་སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་ཕྱིར་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། ད་སངས་རྒྱས་ཀྱི་ཞིང་དང་སེམས་ཅན་གྱི་ཞིང་ལ་བརྟེན་ནས་རྣམ་མཁྱེན་སྒྲུབ་པ་འདྲ་འདྲ་རེད། འོ་ན་སངས་རྒྱས་དང་སེམས་ཅན་ལ་ཡང་མཆོག་དམན་ཡོད་མ་རེད་པས་ཟེར་ན་མཆོག་དམན་ཡོད་རེད། བསམ་པའི་ཡོན་ཏན་རང་གི་མིན། འབྲས་བུ་ལས་ཡིན། སངས་རྒྱས་དང་སེམས་ཅན་གྱི་ཞིང་གཉིས་པོ་དེ་ཨ་ནི་རྣམ་མཁྱེན་སྟེར་ཡག་གི་ཨ་ནི་ག་སོགས་རེད། རྒྱུ་རྐྱེན་ལ་མཚུངས་པ་རེད་ཟེར་ཡག་དེ་ཡོན་ཏན་གྱི་ངོས་ནས་བཤད་པ་མ་རེད། དེ་ལ་བརྟེན་ནས་འབྲས་བུ་རྣམ་མཁྱེན་འགྲུབ་ཡག་གི་ངོས་ནས་མཚུངས་པ་རེད་གསུངས་པ་ཡིན་པ་རེད། སེམས་ཅན་རྣམས་ལའང་ཡོན་ཏན་ཡོད། དེའི་ཕྱིར་དེ་དག་མཉམ་པ་ཡིན། འོ་ད་རྣམ་མཁྱེན་སྟེར་བའི་ཡོན་ཏན་ཅིག་སེམས་ཅན་ལ་ཡོད་རེད། དེའི་ངོས་ནས་མཉམ་པ་རེད། བྱམས་སེམས་ལྡན་ལ་མཆོད་པ་གང་། དེ་ནི་སེམས་ཅན་ཆེ་བ་ཉིད། བྱམས་པ་དང་དེ་ཡིས་མཚོན་པའི་སྙིང་རྗེ་དང་དེ་ཚོའི་གྲས་དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་བསྡད་པ་ཡིན་པ་རེད། ད་ཉི་མ་རྟག་པར་ཞུས་པ་ནང་བཞིན་རེད། འཕྲལ་དུ་ཡིན་ན་ཡང་སེམས་སྐྱིད་པ་བག་ཕེབས་པ། ཨ་ནི་བྱམས་སེམས་ཡོད་པ་ཡིན་ན་གཉེན་མང་བ། ཨ་ནི་སོ་སོ་དཀའ་ངལ་ཞིག་འཕྲད་པ་ཡིན་ནའི་ཅིག་བརྟེན་ས་ཡོད་བསྡད་པ། སོ་སོ་པའི་བརྣག་སེམས་གནོད་སེམས་ཕྲག་དོག་ང་རྒྱལ་དེ་འདྲས་ཅིག་གིས་ཨ་ནི་གོང་བུ་བྱས་བསྡད་པ་ཡིན་ན་ད་སེམས་ཀྱི་གཏིང་དེ་གྲོགས་མེད་གཅིག་པུ་ཆགས་ཀྱི་ཡོད་རེད། སྡོད་ས་མིའི་སྤྱི་ཚོགས་ནང་ལོགས་ལ་བསྡད་དེ་ཡོད་རེད་དེ། དོན་ངོ་མ་བསམ་བློའི་སྦུག་དེ་ཨེ་ནི་སོ་སོའི་སྣང་བ་རུ་ཁོ་འོ་ད་གཡས་ལ་རེ་ས་ཡི་མེད། གཡོན་ལ་རེ་ས་ཡི་མེད། རྒྱབ་དང་མདུན་ག་པར་བལྟས་པ་ཡིན་ནའི་འོ་ད་དེས་ང་གནོད་པ་བྱས་མི་ཡོང་ངས། དེས་ང་མགོ་སྐོར་བཏང་མི་ཡོང་ངས་བསམ་ནས་བསྡད་དགོས་ཅིག་ཆགས་ཀྱི་འདུག་ག། དེ་ཡོང་ཡག་གི་གཞི་རྩ་དེ་སོ་སོ་རང་ཉིད་འོ་ད་མི་སུ་ཐུག་པ་ཡིན་ནའི་དེའི་མགོ་བཅག་ཞུ་ཡག་རུ་ཅིག་དང་དེའི་སྒང་ནས་ཁེ་བཟང་ཟ་ཡག་རུ་ཅིག་དང་དེའི་མགོ་སྐོར་གཏོང་ཡག་བཟོ་རུ་ཅིག་དང་། དེ་ལ་འགྲན་སེམས་བྱེད་ཡག་བཟོ་རུ་ཕྲག་དོག་བྱེད་ཡག་བཟོ་རུ་བསྡད་པ་ཡིན་ན་བསམ་པ་དེའི་དབང་གིས་རང་ཉིད་གྲོགས་མེད་གཅིག་པུ་ཆགས་ཡོང་གི་འདུག་ག། ཀུན་དང་མཛའ་བ། ཀུན་གྱི་གྲོགས་པོ། ཀུན་གྱི་གཉེན་ཅིག་ཡོང་བ་ལ་ཡང་རྒྱུས་ཡོང་ཐུབ་ཡག་ཡོད་མ་རེད། གཏམ་གྱིས་ཡོང་ཐུབ་ཡག་ཡོད་མ་རེད། ནུས་སྟོབས་ཀྱིས་ཡོང་ཐུབ་ཡག་ཡོད་མ་རེད། བྱམས་པ་དང་སྙིང་རྗེ་བློ་ཡོད་ན་ཡོང་ཐུབ་ཡག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་འདྲ་འདྲ་བའི་ད་བྱམས་པ་དང་སྙིང་རྗེ་ཟེར་ཡག་དེ་བསམ་གྱིས་མི་ཁྱབ་པའི་ད་ཡོན་ཏན་ཅིག་རེད་ཤག། བློ་ཡི་ཡོན་ཏན་དཔེ་ཁྱད་དུ་འཕགས་པ་ཅིག་རེད་ཤག། དེ་འདྲ་འདྲ་བ་དེ་གང་ལ་བརྟེན་ནས་ཡོང་གི་ཡོད་རེད་ལབ་ན། ཉམ་ཐག་པའི་སེམས་ཅན་ཞིག་ཡོད་ནས་དེ་ལ་དམིགས་ནས་བྱམས་པ་ཡོང་ཡག། བདེ་བས་ཕོངས་བསྡད་པའི་སེམས་ཅན་ལ་དམིགས་ནས་བྱམས་པ་ཡོང་ཡག། སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་དམིགས་ནས་སྙིང་རྗེ་ཡོང་ཡག་ཡོང་གི་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་བྱམས་སེམས་ལྡན་ལ་མཆོད་པ་གང་། དེ་ནི་སེམས་ཅན་ཆེ་བ་ཉིད། སངས་རྒྱས་དད་པའི་བསོད་ནམས་གང་། དེ་ཡང་སངས་རྒྱས་ཆེ་བ་ཉིད། སངས་རྒྱས་ཆོས་འགྲུབ་ཆ་ཡོད་པ། དེས་ན་དེ་དག་མཉམ་པར་འདོད། ཡོན་ཏན་རྒྱ་མཚོ་མཐའ་ཡས་པའི། སངས་རྒྱས་རྣམས་དང་འགའ་མི་མཉམ། ཡོན་ཏན་ཚོགས་མཆོག་གཅིག་པུ་ཡི། ཡོན་ཏན་ཤས་ཙམ་འགའ་ཞིག་ལ། སྣང་ནའང་དེ་ལ་མཆོད་དོན་དུ། ཁམས་གསུམ་ཕུལ་ཡང་ཆུང་བར་འགྱུར། སངས་རྒྱས་ཆོས་མཆོག་སྐྱེ་བའི་ཤས། སེམས་ཅན་རྣམས་ལ་ཡོད་པས་ན། འདི་ཙམ་དག་གི་ཆ་བསྟུན་ནས། སེམས་ཅན་མཆོད་བྱར་རིགས་པར་འགྱུར། ད་འདི་ནས་ད་སེམས་ཅན་ལ་ཕ་གིའི་ཕན་པ་སྒྲུབ་ཡ། སེམས་ཅན་གྱིས་ཅིག་གནོད་འཚེ་བྱས་པ་ལ་ཡ་ཁོང་ཁྲོ་མི་བྱེད་པ་ཅིག་བཟོད་པ་སྒོམ་ཡ་ཟེར་མཁན་འདི་རྒྱལ་བ་དགྱེས་པའི་མཆོད་པ་བླ་ན་མེད་པ་རེད་ཟེར་ནས་ད་གསུང་གི་ཡོད་པ་རེད། འདི་ག་འདྲ་རེད་ཟེར་ལབ་ན། གཞན་ཡང་གཡོ་མེད་གཉེན་གྱུར་ཅིང་། ཕན་པ་དཔག་མེད་མཛད་རྣམས་ལ། སེམས་ཅན་མགུ་བྱ་མ་གཏོགས་པ། གཞན་གང་ཞིག་གིས་ལན་ལོན་འགྱུར། གང་ཕྱིར་སྐུ་གདུང་མནར་མེད་འཇུག་པ་ལ། དེ་ལ་ཕན་བཏགས་ལན་ལོན་འགྱུར་བས་ན། དེ་བས་འདི་དག་གནོད་ཆེན་བྱས་ན་ཡང་། ཐམས་ཅད་བཟང་དགུ་ཞིག་ཏུ་སྤྱད་པར་བྱ། གཞན་ཡང་ཨ་ནི་རྒྱལ་བ་སྲས་དང་བཅས་པ་དེ་གྱད་དེ་ཨ་ནི་མཐའ་ཡས་པའི་སེམས་ཅན་གྱི་ཆེད་དུ་ཐུགས་བསྐྱེད། མཐའ་ཡས་པའི་སེམས་ཅན་གྱི་ཆེད་དུ་ཨ་ནི་སྤྱོད་པ་ལ་སློབ་དང་སློབ་བཞིན་པ། ཨ་ནི་མཐའ་ཡས་པའི་སེམས་ཅན་འདི་དག་གི་ཆེད་དུ་ ཨེ་ནི་མཐར་མངོན་པར་རྫོགས་པར་སངས་རྒྱས་ཟིན་པའམ་འཚང་རྒྱ་བཞིན་པ། འོ་ད་དེ་གི་དེ། གང་ལྟར་སེམས་ཅན་ཁོ་ནའི་དོན་དུ་ཐུགས་བསྐྱེད། སེམས་ཅན་ཁོ་ནའི་དོན་དུ་ཨ་ནི་བྱ་དཀའ་བའི་སྤྱོད་པ་ལ་སློབ། སེམས་ཅན་ཁོ་ནའི་དོན་དུ་མངོན་པར་རྫོགས་པར་སངས་རྒྱས་པ་བྱེད་དུས་ཙང་ནས་ད་རྒྱལ་བ་སྲས་དང་བཅས་པ་དེ་དེ་གཅིག་ཏུ་དགོངས་པ་དེ་ཨ་ནི་སེམས་ཅན་ཡིན་པ་རེད། འོ་དེ་འདྲ་ཡིན་དུས་རྒྱལ་བ་སྲས་དང་བཅས་པ་ལ་ཡ། རྒྱལ་བ་སྲས་དང་བཅས་པ་ཁོ་རང་ཚོས་གཅིག་ཏུ་ཕ་གིའི་བརྩེ་བའི་ཡུལ། གཅིག་ཏུ་ཕ་གིའི་ཕན་པ། ཨ་ནི་ཕན་པར་བཞེད་པའི་ད་ཡུལ་སེམས་ཅན་ལ་ཡ་ང་རང་ཚོའི་ངོས་ནས་དེ་ལ་ཡ་ཅི་ཐུབ་གང་ཐུབ་ཀྱིས་ཕན་པ་བསྒྲུབས་ན་རྒྱལ་བ་སྲས་དང་བཅས་པ་དགྱེས་ཡག་གི་ད་མཆོད་པ་ངོ་མ་དེ་དེ་ཡིན་པ་རེད། རྒྱལ་བ་སྲས་དང་བཅས་པས་གཅིག་ཏུ་དགོངས་ཏེ་ཡ་ཕན་པ་གཅིག་ཏུ་སྒྲུབ་པར་མཛད་ཡག་གི་ཡུལ་དེ་ལ་ང་ཚོས་དགྲར་བལྟས། དམན་པར་བལྟས། ཡལ་བར་དོར་ན་རྒྱལ་བ་སྲས་དང་བཅས་པ་དགྱེས་པའི་རྒྱུ་མེད་པ་རེད། ཚུར་ཟེར་དེ་རྒྱལ་བ་སྲས་དང་བཅས་པ་ལ་བརྒྱ་མཆོད་སྟོང་མཆོད་པའི་ཞིབ་ཞིབ་ཕུལ། ཕར་ཟེར་དེ་རྒྱལ་བ་སྲས་དང་བཅས་པའི་ཐུགས་རྗེ་དུས་ནམ་ཡང་པའི་ག་ཚོད་ལྡོག་མེད་པ་བྱས་ནས་ཐུགས་རྗེས་ཟིན་བསྡད་པའི་ཡུལ་དེ་ལ་བརྙས་སྨོད་བྱས། ཡུལ་དེ་ལ་ངན་སྨོད་བྱས་ན། དོན་གྱིས་རྒྱལ་བ་སྲས་དང་བཅས་པའི་དགོངས་པ་ལ་ཡང་རྒྱབ་གཏོད་བྱས་པ་སོགས་ཆགས་ཀྱི་འདུག་བ། འདི་གསུངས་པ་རེད། གཞན་གང་ཞིག་གིས་ལན་ལོན་འགྱུར། གང་ཕྱིར་སྐུ་གདུང་འོ་ད་རེད། ད་འདི་ད་གིན་ཞུས་ཚར་དེ་འགྲིག་གི་འདུག་འོ་རེད། གང་ཕྱིར་སྐུ་གདུང་མནར་མེད་འཇུག་པ་ལ། དེ་ལ་ཕན་བཏགས་ལན་ལོན་འགྱུར་བས་ན། དེ་བས་འདི་དག་གནོད་སྦྱིན་བྱས་ན། དེ་འདྲ་ཡིན་དུས་ཙང་ནས་འོ་ད་ཉམ་ཐག་པའི་སེམས་ཅན་འདི་གི་སེམས་ཅན་སྤྱི་དང་ལྷག་པར་རང་གི་དགྲ་བོ་ལྟ་བུ་དེས་རང་ལ་ཡང་གནོད་པ་ཆེན་པོ་ཅི་ཙམ་ཞིག་བྱས་པ་ཡིན་ན་ཡང་། དེ་ལ་གནོད་ལན་གནོད་པས་མི་འཇལ་བར། སྒོ་གསུམ་ཐམས་ཅད་ནས་ཨེ་ནི་ཐམས་ཅད་དུ་ཕ་གིའི་ཕན་བཏགས་ནས་ཕན་པ་སྒྲུབ་དགོས་རེད་གསུངས་པ་རེད་ཤག་རེ་ཞིག་བདག་གིས་རྗེར་གྱུར་ཉིད་ཀྱང་ནི། གང་ཕྱིར་རང་གི་སྐུ་ལའང་མི་གཟིགས་པ། དེ་ལ་རྨོངས་པ་བདག་གིས་ཇི་ལྟར་ན། ང་རྒྱལ་བྱ་ཞིང་བྲན་གྱི་དངོས་མི་བྱ། གང་དག་བདེ་བས་ཐུབ་རྣམས་དགྱེས་འགྱུར་ཞིང་། གང་ལ་གནོད་ན་མི་དགྱེས་འབྱུང་འགྱུར་བ། དེ་དག་དགའ་བས་ཐུབ་པ་ཀུན་དགྱེས་ཤིང་། དེ་ལ་གནོད་བྱས་ཐུབ་ལ་གནོད་པ་བྱས། ཞེས། སེམས་ཅན་གང་ལ་ཕན་བཏགས་ན་རྒྱལ་བ་དགྱེས་པར་འགྱུར་ཡ། སེམས་ཅན་གང་ལ་གནོད་པ་བྱས་ན། དོན་གྱིས་ཐུབ་པ་སྲས་དང་བཅས་པ་ལ་ཕ་གིའི་གནོད་པར་འགྱུར་བ། དེ་འདྲའི་འདྲ་བའི་ད་གང་ལྟར་ཨ་ནི་ག་ཟེར་དགོས་རེད། ཕ་གིའི་བསམ་པ་དང་སྦྱོར་བ་ཨ་ནི་གཏན་དུ་སྤང་དགོས་ཀྱི་རེད་གསུངས་ཤག་ཇི་ལྟར་ལུས་ལ་ཀུན་ནས་མེ་འབར་བ། འདོད་པ་ཀུན་གྱི་ཡིད་བདེར་མི་འགྱུར་བ། དེ་བཞིན་སེམས་ཅན་གནོད་པ་བྱས་ན་ཡང་། ཐུགས་རྗེ་ཆེ་རྣམས་དགྱེས་པའི་ཐབས་མེད་དོ། དེ་བས་བདག་གིས་འགྲོ་ལ་གནོད་བྱས་པས། ཐུགས་རྗེ་ཅན་ཀུན་མི་དགྱེས་གྱུར་པ་གང་། སྡིག་དེ་དེ་རིང་སོ་སོར་བཤགས་བགྱི་ཡིས། མི་དགྱེས་གང་ལགས་དེ་དུ་བཟོད་པར་གསོལ། དེ་བཞིན་གཤེགས་རྣམས་དགྱེས་པར་བགྱི་སླད་དུ། དེང་ནས་ངེས་བཏུལ་འཇིག་རྟེན་བྲན་དུ་མཆི། འགྲོ་མང་དོགས་པས་བདག་གིས་ཅིར་འཚོག་གམ། མགུ་སྙམ་མི་བསྡུ་འཇིག་རྟེན་མགོན་དགྱེས་མཛོད། ཟེར་ནས་ད་དེ་འདྲ་འདྲ་བའི་གནས་ཚུལ་ཕར་ཤེས་པར་བྱས་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཡང་དག་པ་དང་ཡང་མ་དག་པའི་རྣམ་དབྱེ་ལེགས་པར་ཕྱེ་བའི་སྒོ་ནས། ད་རང་གཅེས་འཛིན་གྱི་སྐྱོན་དང་ཨ་ནི་གང་ལྟར་ཁོང་ཁྲོའི་སྐྱོན། ཨ་ནི་སེམས་ཅན་རྣམས་སེམས་ཅན་སྤྱི་དང་ལྷག་པར་དགྲ་ལྟ་བུ་ཨ་ནི་བཟོད་པའི་རྟེན་མཆོག་ཡིན་པ་དེ་དག་ཤེས་པའི་སྒོ་ནས་ཨ་ནི་དེང་ནས་ངེས་བཏུལ་འཇིག་རྟེན་བྲན་དུ་མཆི། ད་གཞན་ལ་གནོད་པའི་བསམ་སྦྱོར་མཐའ་དག་ཕར་འཕྲོ་བཏུལ་ནས། ད་འཇིག་རྟེན་ཐམས་ཅད་ད་ཕྱིན་ཆད་འཇིག་རྟེན་ཐམས་ཅད་འཇིག་རྟེན་ཐམས་ཅད་ཀྱི་པའི་བྲན་དུ་མཆི་གི་ཡིན། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། ཞེས་གསུང་ཡག་དེ་ཡིན་པ་རེད། འགྲོ་མང་དོགས་པས་བདག་གིས་ཅིར་འཚོག་གམ། བརྡེག་འཚོག་གམ། འགུམ་པ་དེ་གསོད་པ། བསད་ཀྱང་དེ་ལ་སླར་མི་བསྡུ་བར། འཇིག་རྟེན་མགོན་པོ་ད་མཉེས་པར་མཛོད་ཅིག་ཟེར་ཡིན་པ་རེད། འགྲོ་བ་འདི་ཀུན་ཐུགས་རྗེའི་བདག་ཅན་དེས། བདག་ཏུ་མཛད་པ་འདི་ལ་ཐེ་ཚོམ་མེད། ཉམ་ཐག་པའི་འགྲོ་བ་འདི་ཀུན་ཐམས་ཅད་ཨ་ནི་སྤངས་རྟོགས་མཐར་ཕྱིན་པའི་རྒྱལ་བ་རྣམས་ཀྱིས་བདག་ཏུ་མཛད་པ་འདི་ལ་ཐེ་ཚོམ་མེད། སེམས་ཅན་ངོ་བོར་མཐོང་བ་འདི་དག་ཉིད། མགོན་དེ་བདག་ཉིད་ཅི་ཕྱིར་གུས་མི་བྱེད། འདི་ཉིད་དེ་བཞིན་གཤེགས་པ་མཉེས་བྱེད་ཡིན། རང་དོན་ཡང་དག་སྒྲུབ་པའང་འདི་ཉིད་དོ། འཇིག་རྟེན་སྡུག་བསྔལ་སེལ་བའང་འདི་ཉིད་དོ། དད་ལྡན་བདག་གིས་རྟག་ཏུ་འདི་ཉིད་བྱ། ཟེར་ན་འོ་ད་དེ། དེ་འདྲ་འདྲ་བོའི་བཟོད་པ་སྒོམ། སེམས་ཅན་མཐའ་དག་ལ་ཕ་གི་ཕན་པའི་བསམ་པ་སྐྱེ། ལྷག་པར་དཔེར་ན་རང་གི་དགྲ་བོ་ལྟ་བུ་ལ་ཡང་ལྷག་པར་དུ་ཡང་ཨ་ནི་བཟོད་པའི་བསམ་པའི་ཐོག་ནས་དེ་ལ་མཐའ་གཅིག་ཏུ་བརྩེ་བའི་བསམ་པ་སྒོམ་ཡག་དེ་འདྲ་འདྲ་བོའི་ཉམས་ལེན་བྱེད་ཡག་འདི་ནི་དེ་བཞིན་གཤེགས་པ་དགྱེས་པ་སྐྱེ་ཡག་གི་སྒྲུབ་པའི་མཆོད་པ་གཙོ་བོ་དང་འདི་ཡིན་པ་རེད། རང་དོན་ཡང་དག་སྒྲུབ་པའང་འདི་ཉིད་དོ། རང་གི་དོན་མཐར་ཐུག་རྣམ་མཁྱེན་ཐོབ་ཡག་འཕྲལ་དུ་ཅིག་མངོན་མཐོ་ཐོབ་ཡག་ཨ་ནི་མངོན་མཐོ་བའི་རྟེན་ཨ་ནི་ག་ཟེར་དགོས་རེད། ཕ་གི་ ལུས་བཟང་བ་དང་པའི་ཚེ་རིང་བ་དང་སྟོབས་དང་ལྡན་པ་དང་གཉེན་བཟང་བ་དང་ཚིག་བཙུན་པ་དང་ཨ་ནི་དབང་ཆེ་བ་དང་དེ་ཐམས་ཅད་ལོ་འདི་ལ་བརྟེན་ནས་འགྲུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་རང་དོན་ཡང་དག་ཚེ་འདི་ལ་ཆ་བཞག་ནས་གཉེན་ཡོད་པ་ཉེ་དུ་ཡོད་པ་ད་གང་ལྟར་བས་ཐམས་ཅད་ནི་བའི་གཉེན་དུ་འགྱུར་ཡ་ཐམས་ཅད་གྲོགས་སུ་འགྲོ་ཡ་དེ་འདི་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་རང་དོན་ཡང་དག་སྒྲུབ་པའང་འདི་ཉིད་དོ། འཇིག་རྟེན་སྡུག་བསྔལ་སེལ་བའང་འདི་ཉིད་དོ། འཇིག་རྟེན་གྱི་སྡུག་བསྔལ་ཅིག་གི་ག་ཤོག་རེད་བུ་གི་སྡུག་བསྔལ་ལ་ཡ་འབྱུང་བའི་གནོད་པ་གཅིག་དང་མིས་བཟོས་པའི་སྡུག་བསྔལ་རིགས་གཉིས་འདུག་ག། འབྱུང་བའི་གནོད་པ་དེ་ཡི་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། འཕྲལ་གྱི་རྒྱུ་དང་རྐྱེན་གཅིག་ཡོད་བསྡད་པ་དེ་ཡི་དེ་རྒྱབ་ལོགས་དེ་ལས་ཀྱི་སེམས་ཅན་སྤྱི་མཐུན་གྱི་ལས་ཀྱི་དབང་གིས་ཨེ་ནི་འབྱུང་བའི་འགྱུར་བ་ཕྱིན། འབྱུང་བའི་འགྱུར་བ་དེ་ལ་བརྟེན་ནས་ཨེ་ནི་ཐན་པ་ཡོང་ཡག་གི་བཟོ་འདྲ། ཡང་ན་ཆུ་ལོག་ཡོང་ཡག་གི་བཟོ་འདྲ། ཡང་ན་ས་འགུལ་ཡོང་ཡག་གི་བཟོ་འདྲ། དེ་ཚོ་གྲས་དེ། ད་ག་ནང་བཞིན་གྱི་མེ་ཡི་འཇིགས་པ་དེ་འདྲའི་ནགས་ཚལ་ཡོད་ས་དེ་ཚོ་ལ་མེ་ཡི་འཇིགས་པ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག། འོ་ད་དེ་ད་ག་ནང་བཞིན་གྱི་མེ་རི་འབར་ནས་སྡུག་བསྔལ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག། ད་དེ་ཡི་དེ་ཁོ་ཕྱི་ཡི་རྐྱེན་ནང་གི་རྐྱེན་མང་པོ་ཅིག་ད་ཡོད་བསྡད་ཡོད་རེད། ནང་གི་རྐྱེན་ནང་ལོགས་ལ་སྤྱི་མཐུན་གྱི་ལས་ཀྱི་དབང་གིས་ད་ཡོང་གི་ཡོད་པ་དེ་གསལ་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འབྱུང་བའི་གནོད་པ་དེ་ཡི་དེ་ཕུགས་ནས་ང་རང་ཚོས་སེལ་མ་ཐུབ་པའི་དབང་གིས་ཨེ་ནི་འབྱུང་བའི་གནོད་པ་དེ་འདྲ་ཡོང་ཡག་གི་རྐྱེན་དེ་ཡོང་བསྡད་ཀྱི་ཡོད་རེད། འཕྲལ་དུ་ང་རང་ཚོའི་མིས་བཟོས་པའི་སྡུག་བསྔལ་དེ་ཡི་དེ་ད་དེ་བས་ཀྱང་ནས་གསལ་པོ་ཞེ་དྲག་རེད། མིས་སྡོད་མ་ཚུགས། མིས་སེལ་མ་ཐུབ། ཨ་ནི་མིའི་རྣམ་དཔྱོད་ཀྱི་རྩལ་དེ་གཞན་གྱིས་གཞན་ལ་བུ་གའི་ད་གནོད་པ་བྱེད་ཡག་གི་ཨ་ནི་རྒྱུ་རྐྱེན་ལ་ཡང་བེད་སྤྱོད་བྱས་ནས་ཡོང་དུས་རྡུལ་ཕྲན་མཚོན་ཆས་མཚོན་པའི་ད་འོ་འདི་ཡི་དེ་མིའི་རྣམ་དཔྱོད་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། རྣམ་དཔྱོད་ལ་བརྟེན་ནས་རིག་རྩལ་གཞན་དང་མི་འདྲ་བ་ཞིག་རྙེད་བསྡད་པ་དེ་ཨ་ནི་རང་གཞན་བརླག་པར་བྱེད། ད་གཞན་བརླག་པར་བྱེད་ཡག། རང་གི་དགྲ་བོ་བརླག་པར་བྱེད་ཡག། ད་དེ་རིང་ཁ་སང་འཛམ་བུ་གླིང་འདི་དགྲ་བོ་ཟེར་ནས་ཟུར་དུ་གཅིག་ཡོད་མ་རེད། འཛམ་གླིང་ཡོངས་རྫོགས་ལ་འབྲེལ་བསྡད་དེ་ཡོད་རེད། ཁོ་རྟེན་འབྱུང་ལྟོས་གྲུབ་ཀྱི་རང་བཞིན་རེད། འཛམ་གླིང་ཤར་ནུབ་ཡིན་ནའི་གཅིག་གཅིག་ལ་ལྟོས་ཏེ་ཡོད་རེད། འཛམ་གླིང་ལྷོ་བྱང་ཡིན་ནའི་གཅིག་གཅིག་ལ་ལྟོས་ཏེ་ཡོད་རེད། ཁོར་ཡུག་གི་ཐོག་ནས་ཡིན་ནའི་ལྟོས་ཏེ་ཡོད་རེད། དཔལ་འབྱོར་གྱི་ཐོག་ནས་ཡིན་ནའི་ལྟོས་ཏེ་ཡོད་རེད། གནས་ཚུལ་མང་པོ་ཞིག་གི་འོག་ནས་ཕན་ཚུན་འབྲེལ་བསྡད་བསྡད་པ་གཅིག་རེད། དེ་འདྲ་ཡིན་དུས་གཤམ་ནས་ཡང་ད་གསུང་རྒྱུ་ག་ཚོད་ད་འཆད་པར་འགྱུར་བ་ནང་བཞིན་བྱས་ནས་འཛམ་གླིང་ཡོངས་རྫོགས་ལུས་པོ་གཅིག་གི་བཟོ་འདྲ་ཅིག་རེད། ས་དེ་འདྲ་ཡིན་དུས་རྐང་པའི་སྡུག་བསྔལ་ལག་པས་སེལ་དགོས་ཡ་རེད། ལག་པའི་སྡུག་བསྔལ་རྐང་པས་སེལ་གྱི་ཡོད་མེད་མི་ཤེས་ཏེ། སྤྲེའུ་རྐང་པས་ལག་པའི་སྡུག་བསྔལ་ཕལ་ཆེར་སེལ་ཐུབ་ཀྱི་མེད་འགྲོ། མིའི་རྐང་པས་མིའི་ལག་པའི་སྡུག་བསྔལ་ཅང་སེལ་ཐུབ་ཀྱི་ཡོད་མེད་མི་ཤེས་ཏེ། ད་གང་ལྟར་ཡང་ཡིན་གང་ལྟར་ལུས་གཅིག་གི་ཆ་ཤས་ཡིན་དུས་ཙང་ནས་ཁོ་ཚང་མ་ལ་འབྲེལ་ཏེ་འདུག་མ་གཏོགས་འདི་ཕར་ག་སོག་རེད་ཅིག་རྐང་པའི་ན་ཚ་རེད་ཟེར་ནས་ཕར་གཡུག་བཞག་སོག་འདི་ལག་པའི་ན་ཚ་ཕར་གཡུག་བཞག་ཅིག་མི་འདུག་ག། དཔེ་འདི་ནང་བཞིན་བྱས་ནས་འཛམ་གླིང་ཤར་ནུབ་ལྷོ་བྱང་ཚང་མ་ལ་འཛམ་གླིང་གཅིག་གི་ཡན་ལག་རེད། འཛམ་གླིང་གཅིག་གི་ཆ་ཤས་རེད། དེ་འདྲ་ཞིག་གི་ད་གནས་སྟངས་འོག་ལ་ཡ་དགྲ་ཟེར་བྱས་ནས་རྡོག་རྡོག་ཅིག་མི་འདུག་ག། དགྲ་ལ་ཡ་བཟོ་ལྟ་བཟོས་དགྲ་ཚར་བཅད་པ་ཡིན་ན་དཔལ་འབྱོར་ཉམས་རྒུད། ཁོར་ཡུག་ཉམས་རྒུད། མི་མང་པོ་ཅིག་མ་དགའ་བ་ཆགས། དེ་ཆགས་པའི་འབྲས་བུ་དེ་རང་ལ་གནོད་ཡོང་མཁན་ཅིག་ཆགས་ཀྱི་འདུག་ག། དངོས་ཡོད་གནས་ཚུལ་དེ་རེད་པ། དེང་སང་འཛམ་བུ་གླིང་འདི། ས་དེ་འདྲ་ཡིན་དུས་དཀའ་ངལ་ག་རེ་ཡོད་ནའི་བློ་མི་མཐུན་པ། ལྟ་བ་མི་མཐུན་པ། ཅིག་ཆོས་མི་མཐུན་པ་ཡོད་པ་ཡིན་ནའི་ཕན་ཚུན་གཅིག་གིས་གཅིག་ལ་ད་བརྩི་བཀུར་བྱས། ཁྱེད་རང་ལ་འདི་ཡག་ཤོས་ཡོད་ན་ད་ག་རང་འགྲིག་ཤག་བྱས་ནས་ད་འདུག་བྱས་ནས་འགྲོ་རྒྱུ་རེད་མ་གཏོགས། མི་ཐམས་ཅད་ལ་ངའི་འདོད་པ་ནང་བཞིན་དགོས་རེད། ངའི་ལྟ་བ་ནང་བཞིན་བྱེད་དགོས་རེད་ཟེར་ནས་ལབ་ཐུབ་ཡག་ཁོ་རང་ཁྱོན་ནས་མི་འདུག་ག། སྔ་མོ་འཛམ་བུ་གླིང་གཅིག་གིས་གཅིག་ལ་ཡ་དུམ་བུ་དུམ་བུ་བྱས་ནས་འབྲེལ་བ་མེད་པ་ཞིག་བསྡད་པའི་ཁ་ཐུག་ལ་ལབ་ཆོག་གི་རེད། ང་རའི་དེ་ཡག་ཤོས་ཡིན། ཨ་ནི་ང་རའི་དེ་བྱེད་དགོས་རེད་ཟེར་ལབ་ན་ལབ་ཐུབ་ཀྱི་རེད། ཁོ་རང་ཡུལ་ཚོ་སོ་སོའི་ནང་ལོགས་ལ། དེ་རིང་གི་འཛམ་བུ་གླིང་འདི་ཕན་ཚུན་ཚང་མ་ལ་འབྲེལ་བསྡད་པའི་གནས་སྟངས་འདི་འོག་ལ་ཡོང་ཐུབ་ཡག་ཁོ་རང་ཁྱོན་ནས་མེད་པ། ས་དེ་འདྲ་ཡིན་དུས་དགྲ་བོ་ཟེར་ཡག་མཛུབ་བཙུགས་ས་མི་འདུག་ག། ཐམས་ཅད་ལ་རང་གི་ཆ་ཤས་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས། འཇིག་རྟེན་སྡུག་བསྔལ་སེལ་བའང་འདི་ཉིད་དོ། ན། དངོས་ཡོད་གནས་ཚུལ་དེ་འདྲ་ཞིག་བསམ་བློ་ཡག་པོ་ཞིག་བཏང་ན་རེད་དེ། དངོས་ཡོད་གནས་ཚུལ་དེ་དང་མཐུན་པ་ཅིག་མི་བྱེད་ཡ་དེ་ག་རེ་ཟེར་ན་ཁོང་ཁྲོས་བྱེད་ཀྱི་ཡོད་རེད། འདོད་པས་བྱེད་ཀྱི་ཡོད་རེད། ང་རྒྱལ་གྱིས་བྱེད་ཀྱི་ཡོད་རེད། ཕྲག་དོག་གིས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེའི་དེ་ཕར་སེལ་ཡ་དེ་འཇིག་རྟེན་སྡུག་བསྔལ་སེལ་བའང་འདི་ཉིད་དོ། ཟེར་བ་བཞག་འདུག་དངོས་གནས་རེད་ཤག་དེ། འདི་ནི་དེ་བཞིན་གཤེགས་པ་མཉེས་གཤིན་ཡང་ཡིན། རང་དོན་ཡང་དག་སྒྲུབ་པའང་འདི་ཉིད་དོ། འཇིག་རྟེན་སྡུག་བསྔལ་སེལ་བའང་འདི་ཉིད་དོ། དེ་ལྟས་བདག་གིས་རྟག་ཏུ་འདི་ཉིད་བྱ། དེ་འདྲ་ཡིན་དུས་ད་ང་རང་ཚོ་རང་གཞན་རོགས་ཚོ་ཚང་མ་ལོ་བདེ་ཞིང་སྐྱིད་པ་དེ་འདྲ་ཞིག་ཡོང་ཡག་དོན་དག་ལ་ཡ་ཨ་ནི་བློ་སྦྱོང་གི་ཉམས་ལེན་འདི་འདྲ་ཞིག་ད་བྱེད་དགོས་པ་རེད་བྱས་པ་རེད། ད་བློ་སྦྱོང་གི་ཉམས་ལེན་འདི་ལྟ་བུ་ད་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་མི་གཅིག་ལ་ཡིན་ནའི་དེ་དགོས་ཀྱི་འདུག་ག། འཛམ་བུ་གླིང་འདི་སྒང་དེ་དགོས་ཀྱི་འདུག་ག། ཆོས་ལུགས་གཞན་དང་གཞན་པ་ཚོ་ལ་ཡིན་ནའི་ད་འཇིག་རྟེན་བཀོད་པ་པོ་དང་འཇིག་རྟེན་བཀོད་པ་པོའི་ཕལ་ཆེར་ཐུགས་གཤིས་རེད་པ། ད་འདི་ཆགས་བསྡད་ཀྱི་ཡོད་རེད། བྱམས་པ་དང་བརྩེ་བ་ཟེར་ཡ་དེ་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་ད་ག་རང་བཤད་ཀྱི་འདུག་ག། ས་ད་འདི་ཡིན་འདི་དངོས་གནས་ཆོས་ལུགས་སྤྱི་ལ་ཡོད་བསྡད་པ་ཞིག་རེད། བདག་མེད་པའི་ལྟ་བ་ཟེར་དེ་ཕར་བཞག། བདག་མེད་པའི་ལྟ་བ་གནས་ཚུལ་ཁག་ཁག་དེ་ནང་པ་རང་གི་ཡང་ཁྱད་ཆོས་རེད། དེ་མིན་གྱི་བྱམས་པ་དང་བརྩེ་བ་དང་བཟོད་པ་ཟེར་ཡ་དེ་ཆོས་ལུགས་ཚང་མས་བསླབ་བྱ་གཅིག་གྱུར་བརྒྱབ་བསྡད་ཡ་ཅིག་རེད་འདུག་ག། འདི་འདྲ་རེད་ཤག། དེ་འདྲས་བདག་གིས་རྟག་ཏུ་འདི་ཉིད་བྱ། དཔེར་ན་རྒྱལ་པོའི་མི་འགའ་ཞིག་སྐྱེ་བོ་མང་ལ་གནོད་བྱེད་ཀྱང་། སྐྱེ་བོ་མིག་རྒྱང་རིང་པོ་དག་ནུས་ཀྱང་ཕྱིར་གནོད་མི་བྱེད་དེ། འདི་ལྟར་དེ་གཅིག་མ་ཡིན་གྱི། རྒྱལ་པོའི་མཐུ་སྟོབས་དེ་ཡིས་སྤོང་། དེ་བཞིན་གནོད་བྱེད་ཉམ་ཆུང་བ། དེ་བཞིན་གནོད་བྱེད་ཉམ་ཆུང་བ། འགའ་ཡང་ཁྱད་དུ་གསད་མི་བྱ། འདི་ལྟར་དམྱལ་བའི་སྲུང་མ་དང་། ཐུགས་རྗེ་ཅན་རྣམས་དེ་ཡིས་སྤོང་། དེ་ལྟས་དམངས་ཀྱིས་རྒྱལ་གཏུམ་ཞིང་། སེམས་ཅན་རྣམས་ནི་མགུ་བར་བྱ། རྒྱལ་པོ་ལྟ་ཞིག་ཁྲོས་ན་ཡང་། སེམས་ཅན་མི་མགུ་བྱས་པ་ཡིས། མྱོང་བར་འགྱུར་བ་གང་ཡིན་པ། དམྱལ་བའི་གནོད་པ་དེ་བྱེད་དམ། རྒྱལ་པོ་ལྟ་ཞིག་མགུ་ན་ཡང་། སེམས་ཅན་མགུ་བར་བྱས་པ་ཡིས། ཐོབ་པར་འགྱུར་བ་གང་ཡིན་པ། སངས་རྒྱས་ཉིད་སྦྱིན་མི་སྲིད་དོ། སེམས་ཅན་མགུ་ལས་བྱུང་བ་ཡི། མ་འོངས་སངས་རྒྱས་འགྲུབ་ལྟ་ཞོག། ཚེ་འདི་ཉིད་ལའང་དཔལ་ཆེན་དང་། གྲགས་དང་སྐྱིད་འགྱུར་ཅིས་མ་མཐོང་། འཁོར་ཚེ་བཟོད་པས་མཛེས་སོགས་དང་། ནད་མེད་པ་དང་གྲགས་པ་ཡིས། ཤིན་ཏུ་ཡུན་རིང་འཚོ་བ་དང་། འཁོར་ལོས་སྒྱུར་བའི་བདེ་རྒྱས་ཐོབ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བཟོད་པ་བསྟན་པའི། བཟོད་པ་བསྟན་པ་ཞེས་བྱ་བ་སྟེ་ལེའུ་དྲུག་པའོ། འོ་ད་འདི་གི་སྤྱོད་འཇུག་གི་ད་བཟོད་པའི་ལེའུ་ཟེར་ཡ་དེ་གྲུབ་པ་རེད། ད་འདི་འོག་ནས་འཆད་པར་འགྱུར་བའི་ཨ་ནི་བསམ་གཏན་གྱི་ལེའུ། བྱང་ཆུབ་ཀྱི་སེམས་ཀྱི་བདག་གཞན་མཉམ་བརྗེའི་བློ་སྦྱོང་ཡག་གི་ད་གཞུང་འདི་གི་གཞི་མ་རུ་ཞིག་འདིས་བཟོས་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་བཟོད་པའི་ལེའུ་དང་བསམ་གཏན་གྱི་ལེའུ་གཉིས་པོ་དེ་སྦྲགས་ནས་དེ་གཉིས་སྦྲེལ་ནས་ཨ་ནི་ལྟ་དགོས་ཡག་དང་དེ་གཉིས་སྦྲེལ་ནས་བསམ་བློ་བཏང་དགོས་ཡག་དེ་གལ་ཆེན་པོ་རེད་ཤག། སྤྱོད་འཇུག་ལྟ་མཁན་ཚོས། འོ་ད་དེ་འདྲ་ཞིག་རེད། ད་དེ་ཡན་ཆད་ཀྱི་བཟོད་པའི་ལེའུ་དེ་གྲུབ་པ་བྱས། ད་ཡང་བསླབ་བཏུས་ཡིན་ད། ད་བསླབ་བཏུས་གསན་ཤོག་ཨ། ད་དེ་ལྟར་བཟོད་པ་ལ་གནས་ནས་ཐོས་པ་ལ་བརྩོན་འགྲུས་རྩོམ་སྟེ་ད། ད་ལྟ་འདི་གི་བསླབ་བཏུས་རང་གི་བཏང་བཟུང་དག་པའི་བཞི་གསུངས་པའི་ནང་གི་ད་དག་པའི་སྐོར་དེ་གསུང་གི་ཡོད་རེད། ད་ལུས་དག་པར་བྱེད་ཡག་གི་ད་བཟོད་པ་སྒོམ་ཡག་གཅིག། རང་ད་དག་པའི་ཨ་ནི་ག་ཞུ་རེད་བོད་ཀྱི་ཕྱོགས་གཅིག་ད་བརྩོན་འགྲུས་སླེབས་ཀྱི་ཡོད་ས་རེད། བརྩོན་འགྲུས་ཀྱི་ད་བཟོད་པ་སྒོམ་ག་ས་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་སྒོམ་ཡག་ཡིན་ནི། སྡུག་བསྔལ་དང་ལེན་གྱི་བཟོད་པ་སྒོམ་ཡག་ཡིན་ནི། ཅིག་བཤགས་པ་བྱེད་ཡག་ཡིན་ནི་རེད། ཅིག་དེ་ཚོའི་གྲས་དེ་ཡོང་ཡག་དེ་ཐམས་ཅད་ལོ་བརྩོན་འགྲུས་ལ་བརྟེན་ནས་ཡོང་དགོས་ཡག་ཡིན་དུས་ཙང་ནས་ད་བ་འདི་ག་ས་གཅིག་པུ་དེ། བཏང་བཟུང་དག་པ་བསྲུང་བ་ལས་དེ་འགྲོ་གི་རེད་པ། ད་ག་ནང་བཞིན་གྱི་བཏང་བ་ལས་དེ་ཡོང་གི་རེད། ད་འདི་དག་པའི་གནས་སྐབས་གསུང་གི་ཡོད་རེད། དེ་ལྟར་བཟོད་པ་ལ་གནས་ནས་ཐོས་པ་ལ་བརྩོན་འགྲུས་རྩོམ་སྟེ། གཞན་དུ་ན་དེའི་ཐོས་པ་ཆུད་ཟ་བ་ཉིད་དུ་འགྱུར་རོ། ཟླ་བ་སྒྲོན་མེའི་མདོ་ལས་ཇི་སྐད་དུ། ཇི་སྙེད་ཆོས་རྣམས་དབང་པོ་ཕྱུག་བྱས་ཀྱང་། ཐོས་པས་རྒྱགས་ནི་མེད། ཚུལ་ཁྲིམས་མི་སྲུང་བ། ཚུལ་ཁྲིམས་འཆལ་བ། ངན་འགྲོར་གང་འགྲོ་བ། དེ་ལ་མང་དུ་ཐོས་པས་སྐྱོབ་མི་ནུས། ཞེས་གསུངས་པ་ལྟ་བུའོ། མང་དུ་ཐོས་པས་བསྔགས་པ་ནི་སྲེད་མེད་ཀྱི་བུས་ཞུས་པའི་མདོ་ལས་གསུངས་ཏེ། འདི་ལྟར་རིགས་ཀྱི་བུ། ཐོས་པ་དང་ལྡན་ན་ཤེས་རབ་འབྱུང་བར་འགྱུར་རོ། ཤེས་རབ་དང་ལྡན་ན་ཉོན་མོངས་རབ་ཏུ་ཞི་བར་འགྱུར་རོ། ཉོན་མོངས་པ་མེད་པ་ཨ་ལས། ཉོན་མོངས་པ་མེད་པ་ལ་བདུད་ཀྱིས་གླགས་མི་རྙེད་དོ་ཞེས་བྱའོ། ད་ངས་ལ་ད་བསླབ་བཏུས་ས་བཅད་དེ་ཀློག་རྒྱུ་ལས་ཤག། བསླབ་བཏུས་ས་བཅད་དེ་ཀློག་གི་ཡིན་ད། བསླབ་བཏུས་ཟིན་བྲིས། བསླབ་བཏུས་ཟིན་བྲིས་ཀྱི། ཁ་སང་ག་པར་སླེབས་སོང་། ག་ག་ས། ཨོ་དེ་ག་འདུག་པས། བཟོད་པ་གཞན་གཉིས་ཟེར་དེ་ཚར་བས། གཉེན་པོ་དང་རྗེས་སུ་མཐུན་པའི་སྦྱོར་བའི་བརྩོན་འགྲུས་ནི་འདིར་བས། འདིར་བ། བཞི་པ་གཉེན་པོ་དང་རྗེས་སུ་མཐུན་པའི་སྦྱོར་བའི་བརྩོན་འགྲུས་ནི། ཐོས་པ་བཙལ་བར་བྱ་ཞེས་ཏེ། དང་པོ་གང་ལ་བརྩོན་འགྲུས་བརྩམ་པར་བྱ་བའི་མང་དུ་ཐོས་པའི་བསྔགས་པ་ནི་སྲེད་མེད་ཀྱི་བུས་ཞུས་པའི་མདོ་དྲངས་ནས་སོ། ཐོས་པའི་རྣམ་པ་ཇི་ལྟ་བུ་བྱ་བ་འཕགས་པ་བློ་གྲོས་མི་ཟད་པས་ཞུས་པའི་མདོ་དྲངས་ནས་སོ། ཐོས་པའི་སྦྱོར་བ་གང་ཞེ་ན། གང་འདིའི་དོན་ཉུང་བ་དང་བྱ་བ་ཉུང་བ་ལ་སོགས་པའོ། ཐོས་པའི་གཞི་ཡེ་ཤེས་ཤིན་ཏུ་རྒྱས་པའི་མདོ་དྲངས་ནས་སོ། ད་འདི་པོ་ཡིན་པ་རེད། ད་ཉོན་མོངས་པ་མེད་པ་ལ་བདུད་ཀྱིས་གླགས་མི་རྙེད་དོ་ཞེས་བྱའོ། དེ་ལས་ཡང་དྲང་སྲོང་ཆེན་པོ་བླ་མའི་སྐྱེས་པའི་རབས་རྒྱ་ཆེར་མཛད་ནས་གསུངས་ཏེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འདོད་པ་བསམ་པ་ཕུན་སུམ་ཚོགས་པ་གུས་པ་དང་བཅས་པ་རྣམས་ལ་འཇིག་རྟེན་གྱི་ཁམས་གཞན་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་བདག་ཞལ་ཉེ་བར་སྟོན་ཏོ། ཆོས་ཀྱང་སྟོན་པར་མཛད་དོ། དྲི་མ་མེད་པའི་གཟི་བརྗིད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་འདོད་པ་བདག་ལ་ནི་ཆོས་ཀྱི་གཏེར་ རི་སུལ་དང་ཤིང་གི་ནང་དུ་འཇུག་པ་དང་། ཆོས་ཀྱི་ལེབ་གོང་དུ་གྱུར་པ་མཐའ་ཡས་པ་དག་ཀྱང་བདག་འདི་རུ་གནས་པར་འགྱུར་རོ། གྲུབ་པ་མེད་ཟེར་གྱི་རྗེས་སུ་སེམས་དཔའ་ཆེན་པོ་ཆོས་འདོད་པ་རྣམས་ལ་སྔོན་སངས་རྒྱས་མཐོང་བས། ལྷ་རྣམས་སྤོབས་པ་ཉེ་བར་སྒྲུབ་པོ། དེང་དུ་བྱ་སྟེ་ཚེ་ཡོངས་སུ་ཟད་ན་ཡང་། སངས་རྒྱས་བཅོམ་ལྡན་འདས་རྣམས་དང་ལྷ་རྣམས་དང་། ཚེ་དང་སྟོབས་པ་ཉེ་བར་སྒྲུབ་པོ། དེ་དག་སངས་རྒྱས་ཀྱི་བྱིན་རླབས་དང་ལྷ་ཡི་བྱིན་གྱི་རླབས་ཀྱིས། འདོད་ན་ལོ་1000་དུ་ཡང་གནས་སོ། དེང་དུ་བྱ་སྟེ་བསྐལ་པའམ་བསྐལ་པའི་ལྷག་མ་ནི་ཇི་ཙམ་འདོད་པ་དེ་ཙམ་དུ་གནས་སོ། རྗེས་སུ་སེམས་དཔའ་ཆེན་པོ་ཆོས་ལ་གུས་པ་སྐྱེས་པ་རྣམས་ལ་བླ་མ་སངས་རྒྱས་བཅོམ་ལྡན་འདས་རྣམས་དགའ་བ་ཡང་གསལ་བར་མཛད་དོ། ནས་ཀྱང་ང་ཚོ་དྲན་པ་ཉེ་བར་སྒྲུབ་བོ། རྟོགས་པ་དང་བློ་གྲོས་དང་སྤོབས་པ་ཡང་ཉེ་བར་སྒྲུབ། དེ་བཞིན་དུ་བྱ་སྟེ་ལྟ་བར་གྱུར་པ་ཡང་ཟད་དོ། ཡང་དག་པར་ལྟ་བ་ཡང་ཉེ་བར་སྒྲུབ་བོ། དྲི་མ་མེད་པའི་གཟི་བརྗིད་འབུལ་བྱང་ཆུབ་སེམས་དཔའ་སོ་སོའི་ཆོས་ལ་གུས་པ་རྣམས་ལ་ཕ་རོལ་པོའི་གནོད་པའི་འཇིགས་པ་ཐམས་ཅད་མི་འབྱུང་ངོ་། དྲི་མ་མེད་པའི་གཞི། དྲི་མ་མེད་པའི་གཟི་བརྗིད། དྲི་མ་མེད་པའི་གཟི་བརྗིད་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་ཐོས་པའི་ཚོགས་མཁས་པ་ལ་མངོན་པར་རྫོགས་བྱང་ཞེས་གསུངས་སོ། ཐོས་པའི་རྣམ་པ་ཇི་ལྟ་བུ་བྱང་ཆུབ་སེམས་དཔའི་འདུལ་བ་ལ་བསྔགས་ཤེ་ན། འཕགས་པ་བློ་གྲོས་མི་ཟད་པས་ཞུས་པའི་མདོ་ལས། ཐོས་པའི་རྣམ་པ་ནི་80་སྟེ། འདི་ལྟ་སྟེ། འདུན་པའི་རྣམ་པ་དང་། བསམ་པའི་རྣམ་པ་དང་། ལྷག་པའི་བསམ་པའི་རྣམ་པ་དང་། སྦྱོར་བའི་རྣམ་པ་དང་། དགེ་བའི་བཤེས་གཉེན་གྱི་རྣམ་པ་དང་། ང་རྒྱལ་མེད་པའི་རྣམ་པ་དང་། བག་ཡོད་པའི་རྣམ་པ་དང་། རི་མོར་བྱས་པའི་རྣམ་པ་དང་། མཐུན་པའི་རྣམ་པ་དང་། བཀའ་བློ་བདེ་བའི་རྣམ་པ་དང་། བསྙེན་བཀུར་བྱས་པའི་རྣམ་པ་དང་། རྣ་བླགས་ཏེ་ཉན་པའི་རྣམ་པ་དང་། ཡིད་ལ་བྱེད་པའི་རྣམ་པ་དང་། མི་གཡེང་བའི་རྣམ་པ་དང་། གནས་ཀྱི་རྣམ་པ་དང་། རིན་པོ་ཆེར་འདུ་ཤེས་པའི་རྣམ་པ་དང་། སྨན་དུ་འདུ་ཤེས་པའི་རྣམ་པ་དང་། ཉོན་མོངས་པའི་ནད་དེ་ཞི་བར་བྱེད་པའི་རྣམ་པ་དང་། དྲན་པའི་སྣོད་ཀྱི་རྣམ་པ་དང་། ཤེས་པ་རྟོགས་པའི་རྣམ་པ་དང་། བློ་གྲོས་རྟོགས་པའི་རྣམ་པ་དང་། བློ་ལ་འཇུག་པའི་རྣམ་པ་དང་། སངས་རྒྱས་ཀྱི་ཆོས་ལ་མི་ངོམས་པར་ཉན་པའི་རྣམ་པ་དང་། གཏོང་བ་སྤེལ་བའི་རྣམ་པ་དང་། དུལ་ཞིང་ཅང་ཤེས་པའི་རྣམ་པ་དང་། མ་རྟོགས་དོན་ལ་བརྟེན་པའི་རྣམ་པ་དང་། གུས་པར་དགའ་བ་མྱོང་བར་བྱེད་པའི་རྣམ་པ་དང་། ལུས་བདེ་བའི་རྣམ་པ་དང་། སེམས་རབ་ཏུ་དགའ་བའི་རྣམ་པ་དང་། མི་སྐྱོ་བར་ཉན་པའི་རྣམ་པ་དང་། དོན་ཉན་པའི་རྣམ་པ་དང་། ཆོས་ཉན་པའི་རྣམ་པ་དང་། ནན་ཏན་ཉན་པའི་རྣམ་པ་དང་། གཞན་གྱིས་བསྟན་པ་མ་ཉམས་པའི་རྣམ་པ་དང་། ཆོས་མ་ཐོས་པ་ཉན་པའི་རྣམ་པ་དང་། མངོན་པར་ཤེས་པ་ཉན་པའི་རྣམ་པ་དང་། ཐེག་པ་གཞན་ལ་འདོད་པ་མེད་པའི་རྣམ་པ་དང་། ཕ་རོལ་ཏུ་ཕྱིན་པ་ཉན་པའི་རྣམ་པ་དང་། རིན་པོ་ཆེ་ཉན་པའི་རྣམ་པ་དང་། བྱང་ཆུབ་སེམས་དཔའི་སྡེ་སྣོད་ཉན་པའི་རྣམ་པ་དང་། བསྡུ་བའི་དངོས་པོ་ཉན་པའི་རྣམ་པ་དང་། ཐར་པ་ལ་མཁས་པ་ཉན་པའི་རྣམ་པ་དང་། ཚངས་པའི་གནས་པ་ཉན་པའི་རྣམ་པ་དང་། དྲན་པ་དང་ཤེས་བཞིན་ཉན་པའི་རྣམ་པ་དང་། སྐྱེ་བ་ལ་མཁས་པའི་ཉན་པའི་རྣམ་པ་དང་། མི་སྐྱེ་བ་ལ་མཁས་པ་ཉན་པའི་རྣམ་པ་དང་། མི་སྡུག་པའི་རྣམ་པ་དང་། བྱམས་པའི་རྣམ་པ་དང་། རྟེན་ཅིང་འབྲེལ་བར་འབྱུང་བའི་རྣམ་པ་དང་། མི་རྟག་པའི་རྣམ་པ་དང་། སྡུག་བསྔལ་བའི་རྣམ་པ་དང་། བདག་མེད་པའི་རྣམ་པ་དང་། ཞི་བའི་རྣམ་པ་དང་། སྟོང་པ་ཉིད་ཀྱི་རྣམ་པ་དང་། མཚན་མ་མེད་པའི་རྣམ་པ་དང་། སྨོན་པ་མེད་པའི་རྣམ་པ་དང་། མངོན་པར་འདུ་མི་བྱེད་པའི་རྣམ་པ་དང་། དགེ་བའི་མངོན་པར་འདུ་བྱེད་པའི་རྣམ་པ་དང་། བདེན་པར་བྱིན་གྱིས་བརླབས་པའི་རྣམ་པ་དང་། ཆུད་མི་གསན་པའི་རྣམ་པ་དང་། རང་དབང་གི་རྣམ་པ་དང་། བདག་གི་སེམས་ནི་བསྲུང་བའི་རྣམ་པ་དང་། ཚུལ་ཁྲིམས་སྡོམ་པའི་རྣམ་པ་དང་། ཆོས་ལ་ངེས་པར་རྟོགས་པའི་རྣམ་པ་དང་། ཉོན་མོངས་པའི་གཉེན་པོའི་རྣམ་པ་དང་། བདག་གི་ཕྱོགས་བསྲུང་བའི་རྣམ་པ་དང་། ཕ་རོལ་གྱི་ཕྱོགས་དང་། ཉོན་མོངས་པ་ཚར་གཅོད་པའི་རྣམ་པ་དང་། ནོར་བདུན་ལ་བརྟེན་པའི་རྣམ་པ་དང་། དབུལ་བ་ཐམས་ཅད་ཚར་གཅོད་པའི་རྣམ་པ་དང་། མཁས་པས་བསྔགས་པའི་རྣམ་པ་དང་། མཁས་པ་མངོན་པར་དགའ་བའི་རྣམ་པ་དང་། འཕགས་པའི་ཀུན་ཤེས་པའི་རྣམ་པ་དང་། འཕགས་པ་མ་ཡིན་པ་རྣམས་མེད་པར་བྱེད་པའི་རྣམ་པ་དང་། དེ་མཐོང་བའི་རྣམ་པ་དང་། ཕུང་པོའི་ཉེས་པ་སྤངས་པའི་རྣམ་པ་དང་། འདུ་བྱེད་ཀྱི་ཉེས་པ་ཡོངས་སུ་བཅད་པའི་རྣམ་པ་དང་། དོན་ལ་བརྟེན་པའི་རྣམ་པ་དང་། ཆོས་ལ་བརྟེན་པའི་རྣམ་པ་དང་། ཡེ་ཤེས་ལ་བརྟེན་པའི་རྣམ་པ་དང་། ངེས་པའི་དོན་གྱི་མདོ་སྡེ་ལ་བརྟེན་པའི་རྣམ་པ་དང་། སྡིག་པ་ཐམས་ཅད་མི་བྱ་བའི་རྣམ་པ་དང་། བདག་དང་གཞན་ལ་ཕན་པའི་བསམ་པ། ཕན་པའི་རྣམ་པ་དང་། ལེགས་པར་བྱས་པའི་ལས་ཀྱི་རྣམ་པ་དང་། མི་འགྱོད་པའི་རྣམ་པ་དང་། བྱེ་བྲག་ཏུ་འགྲོ་བའི་རྣམ་པ་དང་། སངས་རྒྱས་ཀྱི་ཆོས་ཐམས་ཅད་ཐོབ་པའི་རྣམ་པ་སྟེ། འདི་དག་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐོས་པའི་རྣམ་པ་80་ཞེས་གསུངས་སོ། ཡང་དེ་ཉིད་ལ་གསུངས་པ་གང་ཆོས་ཀྱི་ཚོགས་ལ་སྦྱོར་བ་དེ་ནི་ཡེ་ཤེས་ཀྱི་ཚོགས། ཡང་དེ་ཉིད་ལ་གསུངས་པ་གང་ཆོས་ཀྱི་ཚོགས་ལ་སྦྱོར་བ་དེ་ནི་ཡེ་ཤེས་ཀྱི་ཚོགས་ཡིན་ནོ། དེ་ལ་ཆོས་ཀྱི་ཚོགས་སུ་སྦྱོར་བ་གང་ཞེ་ན། གང་འདི་ནི་དོན་ཉུང་དང་། བྱ་བ་ཉུང་དང་། བྱ་བ་སྨྲ་བ་ཉུང་དང་། ཡོ་བྱད་ཉུང་བ་དང་། སྲོད་དང་ཐོ་རངས་ལ་མི་ཉལ་ཞིང་རྣལ་འབྱོར་ལ་བརྩོན་པས་ཐོས་པའི་དོན་ལ་རྟོག་དང་། ཡང་དང་ཡང་དུ་ཚོལ་བ་དང་། སེམས་ལ་མ་རྙོག་པ་མེད་པ་སྟེ། གྲུ་རྣམ་པར་གནས་པ་དང་། ལྟུང་བ་རྣམས་ལས་མི་འབྱུང་ཞིང་། ལྟུང་བ་རྣམས་ལས་འབྱུང་བ་ཤེས་ཤིང་འགྱོད་པ་དང་། ཀུན་ནས་མི་ལྡང་བ་མེད་པ་དང་། ནན་ཏན་བསྙེན་བཀུར་བྱེད་པ་དང་། ཆོས་ལ་གཞོལ་དང་། ཆོས་ལ་འབབ་པ་དང་། ཆོས་ལ་བབ་པ་དང་། ཆོས་ལ་གཞོལ་བ་དང་། ཆོས་ལ་འབབ་པ་དང་། ཆོས་ལ་བབ་པ། དེ་ཁོ་ན་ཉིད་ལ་གཞོལ་བ། དེ་ཁོ་ན་ཉིད་ལ་འབབ་པ། དེ་ཁོ་ན་ཉིད་ལ་བབ་པ་ཟེར་ཡ་དེ་གསུང་གི་ཡོད་མེད་འགྲོ། མཐུ་དང་ལྡན་པ་དང་། ཡེ་ཤེས་ཚོལ་བ་ལ་མགོ་དང་གོས་ལ་མེ་འབར་བ་ལྟ་བུ་དང་། དེ་ལ་མ་ཆགས་པར་གནས་པ་དང་། ཚུལ་ཁྲིམས་མི་ལྷོད་པ་དང་། བརྩོན་པ་མི་གཏོང་བ་དང་། བྱེ་བྲག་ཏུ་འགྲོ་བ་དང་། འདུ་འཛི་ལ་མི་དགའ་བ་དང་། གཅིག་པུ་དགའ་བ་དང་། དགོན་པ་ལ་མངོན་པར་ཕྱོགས་ཤིང་ཡིད་ལ་འཇུག་དང་། འཕགས་པའི་རིགས་ཀྱི་མི་ཕྱོགས་ཤིང་དང་། སྦྱངས་པའི་ཡོན་ཏན་ལས་མི་གཡོ་བ་དང་། ཆོས་ཀྱི་དགའ་བ་ལ་དགའ་ཞིང་མོས་པ་དང་། འཇིག་རྟེན་པའི་བསྔགས་དྲན་པར་མི་བྱེད་པ་དང་། འཇིག་རྟེན་ལས་འདས་པའི་ཆོས་ཡོད་གསུངས་དང་། དྲན་པ་ཉམས་པ་མེད་པ་དང་། དོན་ཐོབ་པའི་ཕྱིར་གསུངས་དང་། བློ་གྲོས་ཀྱི་ལམ་དང་། ཐུབ་དང་བསྟན་པའི་སྡོམ་པ་དང་། རྐྱེན་གྱིས་པའི་ཡེ་ཤེས་ཀྱི་རྗེས་སུ་འགྲོ་དང་། ཁྲེལ་ཡོད་དང་། ངོ་ཚ་ཤེས་པའི་ཡོད་དང་། ཡེ་ཤེས་ཀྱི་རྗེས་སུ་འགྲོ་བ། ལྷུར་བྱེད་པ་དང་། མི་ཤེས་པ་སེལ་བ་དང་། མ་རིག་པ་དང་། གཏི་མུག་མུན་པ་དང་། རབ་རིབ་ཀྱི་མུན་པས་ཆོད་པ་སེལ་བ་དང་། ཤེས་རབ་ཀྱི་མིག་གིས་རྣམ་པར་དག་དང་། བློ་ཤིན་ཏུ་རྣམ་པར་དག་པ་དང་། བློ་རྒྱ་ཆེ་བ་དང་། བློ་མ་ཞུམ་པ་དང་། བློ་མ་སྐྱེས་པ་དང་། མངོན་སུམ་དུ་ཤེས་པ་དང་། ཡོན་ཏན་གཞན་ལ་རག་མ་ལས་པ་དང་། བདག་གི་ཡོན་ཏན་མི་སྙེམས་པ་དང་། གཞན་གྱི་ཡོན་ཏན་ཀུན་ལ་སྤྱོད་པ་དང་། ལེགས་པར་སྤྱད་པའི་ལས་བྱེད་པ་དང་། ལས་ཀྱི་རྣམ་པར་སྨིན་པ་དང་། འགལ་བར་མི་བྱེད་པ་དང་། ལས་ཡོངས་སུ་དག་པའི་ཡེ་ཤེས་ནི། བཙུན་པ་ཤཱ་ར་དྭ་ཏིའི་བུ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡེ་ཤེས་ཀྱི་ཚོགས་མི་ཟད་པ་ཞེས་འབྱུང་ངོ་། དང་ཐོས་པའི་གཞི། ཅིས་མཉན་པར་བྱ་ཞེ་ན། བཅོམ་ལྡན་འདས་ཀྱིས་ཡེ་ཤེས་ཤིན་ཏུ་རྒྱས་པའི་མདོ་ལས། དོན་དང་བཅས་པའི་གཞོན་ནུ། བརྩེ་བས་བསྟན་བཅོས་རྣམ་པར་བསླབ་པར་བྱའོ། དོན་མེད་པ་རྣམ་པར་ཡོངས་སུ་སྤང་བར་བྱའོ། འདི་ལྟ་སྟེ། འཇིག་རྟེན་རྒྱང་འཕེན་པའི་བསྟན་བཅོས་རྣམ་པར་དག་པ། འཆད་པའི་ཚུལ་གྱི་བསྟན་བཅོས་རྣམས་དང་། བྱས་ཉམས་ཀྱི་བསྟན་བཅོས་རྣམས་དང་། སྨྲ་བ་རིགས་པའི་བསྟན་བཅོས་རྣམ་པར་དག་པ། གཞོན་ནུ་བརྩེ་བའི་བསྟན་བཅོས་རྣམས་དང་། རྨུགས་བྱེད་ཀྱིས་བསྒྱིངས་པའི་རིགས་པའི་བསྟན་བཅོས་རྣམས་སོ། དེ་བཞིན་དུ་རེ་རེ་དོན་གཞན་པ་གང་ཅི་ཡང་རུང་སྟེ། རྣམ་པར་ཐར་པ་དང་མི་མཐུན་པའི་བསྟན་བཅོས་ཤེས་པས་རྨོངས་པར་གྱུར་པ་དེ་དག་རྡོ་རྗེ་བྱང་ཆུབ་སེམས་དཔའི་ཐེག་པ་ལ་ཡང་དག་པར་ཞུགས་པས་སྤང་བར་བྱའོ་ཞེས་གསུངས། གསུངས་པ་དེ་དག་ཐོས་པ་ལ་གནས་པ་སེམས་མེད་བྱ་མེད་ཤེས་པས་དགོན་པ་ལ་གནས་པར་བྱའོ། དྲག་ཤུལ་ཅན་གྱིས་ཞུས་པ་ལེན་པའི་བསམ་པ་ཕུན་སུམ་ཚོགས་པ་མ་ཡིན་པ་ལ་ཡང་ཁྱིམ་སྣང་བ་ཇི་ལྟར་ཡིན་ཞེ་ན། འབད་པ་དང་ལྡན་མི་ནུས་པའི་ཕྱིར་རོ། འོ་ན་གཞན་གྱི་ཆུང་མ་ལ་ཡང་ལྟུང་བ་མེད་པར་འགྱུར་རོ། འོ་ན། གཞན་གྱི་ཆུང་མ་ལ་ཡང་ལྟུང་བ་མེད་པར་འགྱུར་རོ། འདི་ནི་མ་ཡིན་ཏེ། དེ་དག་ལ་མི་ནུས་སུ་ཟིན་ཀྱང་རང་བཞིན་གྱིས་སྐྱོན་དུ་འགྱུར་བའི་ཕྱིར་རོ། ཁྱིམ་དུ་གནས་པ། ཁྱིམ་དུ་གནས་པ་ནི་བཅས་པའི་ཁ་ན་མ་ཐོ་བ་དང་བཅས་པའི་ཕྱིར་རོ། བསླབ་པ་ཀུན་ལས་བཏུས་པ་ལས་བརྩོན་འགྲུས་ཀྱི་ལེའུ་སྟེ་10པའོ། བརྩོན་འགྲུས་ཀྱི་ལེའུ་སྟེ་10པའོ། འོ་ད་དེ་ཡིན་པ་རེད། དེའི་ས་བཅད་ད་ཡེ་ཤེས་ཤིན་ཏུ་རྒྱས་པའི་མདོ་དྲངས་ནས་གྲུབ་སོང་། ལྔ་པ་ཉོན་མོངས་མངོན་གྱུར་མགོ་གནོན་པའི་གཉེན་པོའི་རང་བཞིན་བསམ་གཏན། ད་དེ་ངས་དེ་བཞག་ད་བྱས་ན་ད་འདི་ཡིན་ད་ཡང་སྤྱོད་འཇུག་ལ་མར་ཕེབས་རྒྱུ་རེད། ད་སྤྱོད་འཇུག་ལ་ཕེབས་པར་ཞུ། ད་སྤྱོད་འཇུག་བརྩོན་འགྲུས་ལེའུ། དེ་ལྟར་བཟོད་པས་བརྩོན་འགྲུས་བརྩམས། དེ་ལྟར་བཟོད་པས་བརྩོན་འགྲུས་བརྩམས། འདི་ལྟར་བརྩོན་ལ་བྱང་ཆུབ་གནས། རླུང་མེད་གཡོ་བ་མེད་པ་བཞིན། བསོད་ནམས་བརྩོན་འགྲུས་མེད་མི་འབྱུང་། བརྩོན་གང་དགེ་ལ་སྤྲོ་བའོ། ད་སྡུག་བསྔལ་དང་ལེན་གྱི་བཟོད་པ། ད་གཙོ་བོ་སྡུག་བསྔལ་དང་ལེན་གྱི་བཟོད་པ་མིན་འགྲོ། སྡུག་བསྔལ་དང་ལེན་གྱི་བཟོད་པ། ཨ་ནི་ཆོས་ལ་ངེས་སེམས་ཀྱི་བཟོད་པ། ཨོ་དེ་ཚོའི་གྲས་ཀྱི། ཨ་ནི་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པའི་ཡོང་མདོག་ཁ་པོ་རེད། གང་ལྟར་དེ་འདྲ་འདྲ་བོའི་ཨ་ནི་བཟོད་པ་ལ་བརྟེན་ནས་ཨ་ནི་ཅིག་སོ་སོས་འབད་རྩོལ་བྱེད་ཡག་གི་ཕ་གི་དཀའ་ལས་བརྒྱབ་ནས་པའི་ཨུ་ཚུགས་རྒྱབ་ཡག་ལ་ཡ་ཁོ་བཟོད་པ་ཡོད་ན་ཁོ་འགལ་རྐྱེན་བཟོད་ཐུབ་པ་ཞིག་དང་འགལ་རྐྱེན་གྱི་གཞན་དབང་དུ་མི་འགྲོ་བ་ཅིག་ཡོང་གི་ཡོད་པ་རེད། དེ་ལ་བརྟེན་ནས་བརྩོན་འགྲུས་ཨ་ནི་ཕ་གི་ཡོང་ཐུབ་ཡག་ཅིག་ཡིན་པ་ཡིན་དུས། དེ་ལྟར་བཟོད་པས་བརྩོན་འགྲུས་བརྩམས། ད་བརྩོན་འགྲུས་ཟེར་ཡ་དེ་ཆོས་དང་གཅིག་ད་འོ་དེ་དེ་བརྩོན་འགྲུས་ཟེར་ཡ་དེ་བརྩོན་གང་དགེ་ལ་སྤྲོ་བའོ་ཟེར་ནས་གསུངས་ནས་དགེ་བ་ལ་སྤྲོ་བ་ཅིག་ལ་བརྩོན་འགྲུས་གསུང་གི་ཡོད་པ་རེད། ད་ང་རང་ཚོ་ཅིག་དོན་མ་ཡིན་པ་དེ་འདྲ་ལ་འབད་རྩོལ་བྱེད་ཡ་ང་ཚོ་ནམ་རྒྱུན་སྤྱིར་བཏང་ད་དཔེར་ན་ཅིག་དཔེར་ན་རྡོ་ལ་བརྐོས་པའི་སྐྱེ་བོ་བྱུང་ནས་ད་ག་ས་ཅིག་ལྟོ་གོས་དོན་དག་ཟེར་བ་རེད། ད་ག་ད་ཆོས་དེར་མ་འདྲེས་པ་ཅིག་ཅིག་བྱེད་ཤེས་པ་རེད། དཔེར་ན་འཕྲུལ་འཁོར་བཟོ་ཡག་བཟོ་འདྲ་ཅིག་ལ་ཡིན་པ་ཡིན་ན། དཔེར་ན་མེ་མདའ་བཟོ་ཡག་བཟོ་འདྲ་དེ་ཚོའི་གྲས་བརྩོན་འགྲུས་ཞིག་བྱེད་དགོས་རེད་པ། ང་ཚོ་ཕལ་སྐད་ལ་བརྩོན་འགྲུས་ཟེར་གྱི་རེད་དེ། ཁོ་དཔེ་ཆའི་འགྲོ་སྟངས་ནང་བཞིན་བྱས་པ་ཡིན་ན་དེ་ལ་བརྩོན་འགྲུས་ཟེར་གྱི་མེད་པ་རེད། འབད་རྩོལ་ཟེར་ན་འགྲིག་གི་ཡོད་རེད། རྩོལ་བ། འབད་རྩོལ་ཟེར་ན་ད་ཁོ་ག་ས་ལས་ཨུ་ཚུགས་རྒྱག་ཡ་ཚང་མ་ལ་འགྲོ་བསྡད་ཀྱི་ཡོད་རེད། བརྩོན་འགྲུས་ཟེར་ཡ་དེ་དགེ་བ་ལ་བརྩོན་པ་ཅིག་ལ་ཟེར་གྱི་ཡོད་པ་རེད། བརྩོན་གང་དགེ་ལ་སྤྲོ་བའོ་ཞེས་གསུངས་བསྡད་ཡ་དེ་ཡིན་པ་རེད། གང་ལྟར། བརྩོན་འགྲུས་མེད་ན་ཨེ་ནི་རྣམ་མཁྱེན་ཐོབ་ཐུབ་ཡ་ཡོད་མ་རེད། རྣམ་མཁྱེན་ཐོབ་ཡ་ཟེར་མཁན་འདི་ཐབས་དང་ཤེས་རབ་ཀྱི་ལམ་ལ་ཨེ་ནི་པའི་ག་ཚོད་རེད། བསོད་ནམས་དང་ཚོགས། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་མཐའ་ཡས་པ་བསྒྲུབས་ནས་དེ་ཡང་པའི་བསྐལ་པ་ནས་བསྐལ་པ་བྱས་ནས་སྒྲུབ་དགོས་པ་ཡིན་དུས་ཙང་ནས། འདི་ལྟར་བརྩོན་ལ་བྱང་ཆུབ་གནས། བརྩོན་འགྲུས་མེད་ན་ཨེ་ནི་འཕྲལ་གྱི་བྱ་བ་ཅིག་སྒྲུབ་ཐུབ་ཡ་མི་འདུག་མཁན་ནི་དང་། འཕྲལ་གྱི་མངོན་མཐོའི་དཔེར་ན་རྒྱུ་སྒྲུབ་ཡ་ཅིག་ལ་ཁོ་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་དུས་ཙང་ནས་མཐར་ཐུག་གི་རྣམ་མཁྱེན་སྒྲུབ་ཡ་ཡོང་ཐུབ་ཡ་མེད་པ་རེད། དཔེར་ན་རླུང་མེད་གཡོ་བ་མེད་པ་བཞིན། བསོད་ནམས་བརྩོན་འགྲུས་མེད་མི་འབྱུང་། ད་བརྩོན་འགྲུས་ཀྱི་ངོ་བོ་ག་རེ་ཟེར་ན་བརྩོན་གང་དགེ་ལ་སྤྲོ། དེ་ལྟ་བུའི་བརྩོན་འགྲུས་ཡོང་བ་ལ། དེ་ཡི་ལྡོག་ཕྱོགས་དེ། ཡི་གེ་བཟོད་པའི་ཉམས་ལེན་ཡོང་བ་ལ་དེ་ཡི་ལྡོག་ཕྱོགས་ཁོང་ཁྲོ་ངོས་བཟུང་ནས་ཁོང་ཁྲོའི་ཉེས་དམིགས་བསྟན་པ་ནང་བཞིན་བྱས་ནས་འདིར་ཡང་བརྩོན་འགྲུས་ཉམས་སུ་ལེན་པ་ལ་དེ་ཡི་ལྡོག་ཕྱོགས་ལེ་ལོ་བཤད་ནས་ལེ་ལོའི་ཉེས་དམིགས་བསྟན་པའི་སྒོ་ནས་ཨེ་ནི་བརྩོན་འགྲུས་སྐྱེ་ཐུབ་གསུངས་པ་ཡིན་པ་རེད། དེ་ཡི་མི་མཐུན་ཕྱོགས་ཞེས་བྱ། ལེ་ལོ། ཞེས་ནས་ད་ག་ད་སྙོམ་ལས་ཀྱི་ལེ་ལོ་གཅིག་བྱས། བྱ་བ་ངན་ཞེན་གྱི་ལེ་ལོ་གཉིས་བྱས། སྒྱིད་ལུག་པའི་ལེ་ལོ་ཟེར་ནས་ལེ་ལོ་གསུམ་བཤད་པ་རེད། ད་ཞེས་ནས་སྙོམ་ལས་བདེ་བའི་རོ་མྱང་དང་། གཉིད་ལ་བརྟེན་པའི་སྲེད་པ་ཡིས། འཁོར་བའི་སྡུག་བསྔལ་མི་སྐྱོ་ལ། ལེ་ལོ་ཉེ་བར་སྐྱེ་བར་འགྱུར། ན་འཕྲལ་སེལ་གྱི་ཞེས་མི་སྒྱིད་ལ་ཉེ་པོ་བྱས་ནས། སྒྱིད་ལ་ཉེ་པོ་བྱས་སྙོམ་ལས་བདེ་བའི་རོ་མྱང་། སྒྱིད་ལ་ཉེ་པོ་བྱས་བསྡད་བསྡད་ཡ། ད་བས་ག་སོགས་རེད་པས། གཉིད་ཅོག་རང་རྒྱབ་བསྡད་བསྡད་ཡ་སོགས་རེད་པས། ཡང་ན་ད་གཉིད་ལ་དགའ་བ། ད་གཉིད་ལ་བརྟེན་པའི་སྲེད་པ་ཡིས། ཨེ་ནི། ད་ག་ནང་བཞིན་གྱི་འཁོར་བའི་སྡུག་བསྔལ་ཨེ་ནི་བསམ་པས་ཅིག་སེམས་ནས་པས་ཅིག་ག་སོགས་རེད། པའི་ངེས་པ་ཤུགས་དྲག་པོ་མེད་དེ་ངས་ལྟ་བ་དེ་ཚོས་ཨེ་ནི་རྣམ་གཡེང་། ལེ་ལོ། བག་མེད། ད་དེ་འདྲའི་ཞིག་གང་ལྟར་འགྲོ་བསྡད་ཀྱི་ཡོད་རེད། ང་རང་ཚོ་ད་ཞིག་པའི་ག་སོགས་རེད་པའི་སྐྱ་བོ་ལ་ཆ་བཞག་ནས་ཆོས་ཤིག་ཁས་ལེན་གྱི་ཡོད་རེད། དད་པ་ཅིག་ད་ཡོད་རེད་དེ་ཡིན་ནའི་འདུག་ཟེར་ནས་ད་མི་ཚེ་གཏོང་སའི་ཞིག་གང་འགྲོ་བསྡད་ཀྱི་ཡོད་རེད། ཁྱིམ་ནས་ཁྱིམ་བར་རབ་ཏུ་བྱུང་ནས་རབ་ཏུ་བྱུང་བའི་རྟགས་ཆ་ལུགས་བཅངས་བསྡད་མཁན་ཚོས་ཡང་མང་ཆེ་དེ་འདུག་ཟེར་ན་ད་འགྲོ་བསྡད་ཡ། ཅིག་གྲྭ་ས་གྲྭ་ཚང་རུ་ཅིག་ལ་ཞུགས། སོ་སོ་མི་ཚེའི་འགྲོ་སྟངས་རུ་ཅིག་མ་གཏོགས་མི་ཚེ་སྐྱེལ་སྟངས་ཡིན་བསམ་པ་རུ་ཅིག་མ་གཏོགས་ཐར་པ་སྒྲུབ་མཁན་ཡིན་བསམ་པའི་བློ་ཞིག་རང་ད་མ་ཤར་བྱས་བྱས་དེ་འདྲའི་ཅིག་ངང་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་ཚོའི་གྲས་དེ་ད་འོ། དེ་འདྲའི་ཅིག་གི་འོག་ནས་བརྩོན་འགྲུས་ཡོང་ཐུབ་ཡ་ཡོད་མ་རེད་གསུངས་པ་རེད། དེ་འདྲ་ཡིན་དུས་ལེ་ལོ་སྐྱེ་ཡག་གི་རྒྱུ། ད་དེ་གོ་རིམ་ལོག་ན་ཡག་ཡིན་འདྲ། འཁོར་བའི་སྡུག་བསྔལ་ལ་མི་སྐྱོ་བ་དང་གཅིག་སྙོམ་ལས་བདེ་བའི་རོ་མྱང་བ་དང་གཉིས། གཉིད་ལ་བརྟེན་པའི་སྲེད་པ་དང་གསུམ། འོ། རྐྱེན་འདི་དག་ཚང་བ་ལ་ལེ་ལོ་ཉེ་བར་སྐྱེ་བར་འགྱུར། ད་དེ་ནས་སྤོང་ཐབས་བསྟན་པ་ལ། ཉོན་མོངས་རྒྱ་པས་ཤོར་ནས་ནི། སྐྱེ་བའི་རྒྱར་ནི་ཆུད་གྱུར་ནས། འཆི་བདག་ཁར་ནི་སོང་གྱུར་པ། ཅི་སྟེ་ད་དུང་མི་ཤེས་སམ། ད་ལེ་ལོའི་དབང་དུ་མི་འགྲོ་ཡག་གི་གཉེན་པོ་གཙོ་བོ་དེ་མི་རྟག་པ་དྲན་དགོས་ཀྱི་ཡོད་རེད། རགས་པའི་མི་རྟག་པ། ད་རགས་པའི་མི་རྟག་པའི་གོ་བ་ད་འགྲེལ་བཤད་ཟེར་བ་དེ་འདྲ་ཡིན་དུས་ད་འཆི་བར་ངེས་པ་ནམ་འཆི་ངེས་མེད། གང་དང་གང་ཡིན་ནའི་རྟག་པ་བརྟན་པ་མེད་བསྡད་པ། ཟེར་དེ་འདྲ་ཡིན་དུས་ཙང་ནས་ད་སྐྱེ་བའི་རྒྱར་ནི་ཆུད་གྱུར་ནས། འཆི་བདག་ཁར་ནི་སོང་གྱུར་པ། ཅི་སྟེ་ད་དུང་མི་ཤེས་སམ། རང་སྡེ་རིམ་གྱིས་གསོད་པ་ཡང་། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། འོན་ཀྱང་གཉིད་ལ་བརྟེན་པ་གང་། འདོད་པ་དག་ནི་མ་ཧེ་བཞིན། ལམ་ནི་ཀུན་ནས་བཀག་ནས་སུ། འཆི་བདག་གིས་ནི་བལྟས་བཞིན་དུ། ཇི་ལྟར་ཁྱོད་ནི་བཟའ་དགའ་ཞིང་། ཇི་ལྟར་གཉིད་ལོག་ཇི་ལྟར་དགའ། མྱུར་བ་ཉིད་དུ་འཆི་འགྱུར་བས། ཇི་སྲིད་དུ་ནི་ཚོགས་བསག་བྱ། དེ་ཚེ་ལེ་ལོ་སྤངས་ཀྱང་ནི། དུས་མ་ཡིན་པ་ཅི་ཞིག་བྱ། འཆི་བར་ངེས། ནམ་འཆི་ངེས་པ་མེད་པ། ཨ་ནི་འཆི་བའི་གནས་སྐབས་ལ་ཕན་པ་དེ་ཆོས་མ་གཏོགས་མེད་པ། འདི་འདྲའི་རང་བཞིན་ཤེས་པའི་ཐོག་ནས་ཨེ་ནི། ད་ད་ལྟ་མ་ཤི་བར་ཨེ་ནི་གསོན་པའི་རིང་དེ་ལ་ཉིན་རེ་བཞིན་དུ་ཨེ་ནི་དགེ་བ་སྒྲུབ་དགོས་ཀྱི་རེད་གསུངས་ཡིན་པ་རེད། ཇི་སྲིད་དུ་ནི་ཚོགས་བསག་བྱ། གལ་ཏེ་ཕྱི་བཤོལ་གྱི་ལེ་ལོའི་དབང་དུ་བཏང་ནས་ད་དགེ་བ་སྒྲུབ་ཡག་དེ་སང་བྱ་གནངས་བྱའི་ངང་ལ་ཡང་ལས་བྱས་དང་ཨེ་ནི། འདུག་ཟེར་ན་ད་མི་ཚེ་ཕྱིན་པ་ཡིན་ན་ཤི་ཁ་ལྷ་མོ་དེ་ལ་དཀའ་ལས་བརྒྱབ་ནས་བསྒྲུབས་བཞག་པའི་ཨེ་ནི་རྒྱུ་ནོར་ལོངས་སྤྱོད་ཀྱིས་ཕན་ཡ་མེད་བསྡད་པ། གཉེན་ཉེ་དུ་ཡིས་ཕན་ཡ་མེད་བསྡད་པ། རང་གི་ལུས་ཀྱིས་ཀྱང་ཕན་ཡ་མེད་བསྡད་པ་ཅིག་ད་དངོས་སུ་བོད་ཀྱི་ར་རོ་འཕྲོད་ཡོང་བའི་ཁ་ཐུག་དེ་ད་ཕན་པའི་དགེ་བ་ནི་སྒྲུབ་རྒྱུ་མ་བྱུང་། ད་མི་ཕན་པའི་ཨེ་ནི་དོན་དག་ཅིག་ལ་ཡ་ད་མི་ཚེ་བཏང་ནས་ད་མཛད་སོ་བསམ་པ་ཅིག་གི་སེམས་ལ་འགྱོད་པ་སྐྱེ་ཡ་ཞིག་ཡོང་གི་རེད། དེའི་གནས་སྐབས་ལ་ག་ཚོད་རེད་པས། འབད་རྩོལ་དགུ་ཕྲུགས་རུ་བྱས་པ་ཡིན་ནའི་ཨ་ནི་འགྲུབ་ཐུབ་ཡ་ཡོད་མ་རེད། ལུས་ནད་ཀྱིས་ཟིན། སེམས་དེ་མི་གསལ་བ་ཆགས། དེ་འདྲ་ཞིག་ཆགས་བསྡད་དུས་ད་དགེ་བ་སྒྲུབ་ཡ་གསོན་པའི་གནས་སྐབས་ཕུང་པོ་དར་ལ་དྲག་པའི་གནས་སྐབས་ལ་ཆོས་སྒྲུབ་ཡ་ཨུ་ཚུགས་རྒྱབ་དགོས་ཀྱི་ཡོད་པ་ཨུ་ཚུགས་རྒྱབ་དགོས་ཡ་ཅིག་ཡིན་དུས་ཙང་ནས་ཨ་ནི་རྒས་ཤིང་འཁོགས་པ་ཨ་ནི་འཆི་བའི་ནད་ཀྱིས་ཟིན་པའི་གནས་སྐབས་ལ་བྱང་ཆུབ་ཀྱི་སེམས་སྒོམ་ཡ་འདྲ་བོ་སྟོང་ཉིད་ལྟ་བ་སྒོམ་ཡ་འདྲ་བོ། ལོ་གཞོན་པའི་སྐབས་ནས་སྔ་ས་གཅིག་ནས་གོམས་འདྲིས་བརྟན་པོ་ཡོད་པ་ཞིག་མེད་ན་ཤི་ཁ་ལྷ་མོ་དེ་ལ་ད་བསམ་བློ་འཁོར་ཐུབ་ཡ་དཔེ་ཁག་པོ་རེད། རེད་པ། སྔར་ཁྱོན་ནས་གོམས་འདྲིས་མེད་བསྡད་པ་ཅིག་ཨེ་ནི་ཁ་ཐུག་དེ་ག་འདྲ་ཟེར་བ་རེད། ད་སྔར་ནས་གོམས་འདྲིས་ཡོད་བསྡད་པ་ཞིག་ཡིན་ན་ཨེ་ནི་རྒས་ཤིང་འཁོགས་པ་འཆི་ནད་ཀྱིས་ཟིན་བསྡད་ཡོད་ནའི་བསམ་བློ་དྲན་པ་ཙམ་གྱིས་སྔར་ནས་ཅིག་གོམས་འདྲིས་ཡོད་བསྡད་པའི་ཨེ་ནི་ཚོར་བ་དེ་སླེབས་ཡོང་གི་རེད་པ། མྱོང་བ་ཁོ་སླེབས་ཡོང་གི་རེད་པ། དེ་གོམས་འདྲིས་མེད་ན་ག་གེ་བྱས་མི་འདུག་པ། ས་དེ་འདྲ་ཡིན་དུས་ཙང་ནས། ཇི་སྲིད་དུ་ནི་ཚོགས་བསག་བྱ། དེ་ཚེ་ལེ་ལོ་སྤངས་ཀྱང་ནི། དུས་མ་ཡིན་པར་ཅི་ཞིག་བྱ། ད་དེ་བཞག་བཞག་མི་འགྲོ།